ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་བོད་མདོ་སྟོད་སྨད་གཉིས་སུ་སེར་སྐྱ་མང་ཚོགས་ཀྱིས་འཇང་དགུན་ཆོས་ལ་དོ་སྣང་ཆེན་པོ་བྱས་ནས་དར་ཁྱབ་ཆེ་རུ་འགྲོ་བཞིན་པ་དང་། གཞིས་ཀྱི་གདན་ས་ཁག་ཏུ་ཡང་འཇང་དགུན་ཆོས་ཆེན་མོ་འཚོགས་བཞིན་པས། དེ་གི་ད་ལྟའི་གནས་སྟངས་དང་མ་འོངས་པའི་འཕེལ་ཕྱོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཆེན་མོ་དགའ་ལྡན་དགོན་པ་ནས་ཁམས་རྟ་བོ་ཉིན་མཚོ་ཐོས་བསམ་དར་རྒྱས་གླིང་དུ་སློབ་གཉེར་གནང་མྱོང་མཁན་བསམ་གཏན་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་དགེ་བཤེས་ལྷ་རམས་པ་ཞིབ་གསར་དྲུང་ཆེན་རིན་པོ་ཆེ་གདན་འདྲེན་ཞུས་ཡོད། ད་རུང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒན་ཡེ་ཤེས་མཁས་གྲུབ་ལགས་ང་རང་ཚོའི་འཕྲིན་གཏོང་ཁང་དུ་ཕེབས་ནས་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་འདི་ལ་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་མོ་བདེ་ལེགས། རེས་གཟའ་པ་སངས་ཉིན་མོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རང་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཨེ་ཌི་ལེཌ་ནང་དུ་ཨོ་སི་ཀྲེ་ལི་ཡ་བ་སྟོང་ཚོར་བདེ་སྐྱིད་སྒྲུབ་སྟངས་ཀྱི་ལམ་སྟོན་བཀའ་སློབ་གནང་བ་དང་། པཎ་ཆེན་སྐུ་ཐོག་གོང་མའི་སྲས་མོ་དང་གསང་ཡུམ་ལྷ་སར་ཕེབས་པའི་སྐབས་སུ་བོད་མིས་རྒྱ་ཆེའི་འདུ་ཚོགས་བྱས་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཅིག་བཟོས་གནང་རྒྱུའི་ཕུགས་བསམ་ཕྱིར་བསྒྲགས་གནང་བའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། ཀུན་གླེང་ལེ་ཚན་མུ་མཐུད་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རང་ལྷོ་གླིང་གི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཨེ་ཌི་ལེཌ་ནང་དུ་ཇི་ལྟར་གསོལ་བ་བཏབ་པ་ལྟར་ཨོ་སི་ཀྲེ་ལི་ཡ་བ་སྟོང་ཚོར་མི་ཚེའི་ནང་དུ་བདེ་སྐྱིད་སྒྲུབ་སྟངས་ཀྱི་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་གནང་འདུག། ཨེ་ཌི་ལེཌ་ནི་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་ལྷོ་རྒྱུད་ཁུལ་གྱི་རྒྱལ་ས་དང་རྒྱལ་ཁབ་དེའི་གྲོང་ཁྱེར་ཆེ་ཤོས་ལྔ་པ་ཡིན་པ་དང་། དེ་རིང་ཉིན་གུང་གྲོང་ཁྱེར་དེའི་མིང་འདོགས་ཀྱི་ཚོགས་ཁང་ཆེན་མོར་དེ་སྔོན་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚེའི་ནང་དུ་བདེ་སྐྱིད་སྒྲུབ་སྟངས་ཀྱི་ལམ་སྟོན་བཀའ་སློབ་གནང་འདུག། ཚོགས་ཁང་དེ་རུ་བཀའ་སློབ་ལ་བཅར་རྒྱུའི་ཆ་རྐྱེན་དེ་ཚོ་དེ་སྔོན་ཚོགས་འགོ་ཚུགས་མ་ཐག་མགྱོགས་མྱུར་ཧབ་ཐོབ་ཀྱིས་མང་པོར་བཅར་རྒྱུའི་ཆ་རྐྱེན་ཐོབ་མེད་པ་སླར་བྱུང་འདུག། སླར་ཡང་ཚོགས་ཁང་ཆོས་ལུགས་རིས་མེད་སོགས་པའི་མི་མང་སྟོང་ཚོས་བཀང་ཞིང་། དྲ་ཐོག་ནས་ཐད་ཀར་རྒྱང་སྲིང་འཛམ་གླིང་གང་ས་ནས་མཇལ་བཞིན་པའི་མི་སྡེ་བཅས་ལ་བདེ་སྐྱིད་ལྡན་པའི་མི་ཚེ་གཅིག་སྒྲུབ་སྟངས་ཐོག་ལ་ལམ་སྟོན་མཛད་པ་དང་། ༸གོང་ས་མཆོག་ཁ་ས་ཨེ་ཌི་ལེཌ་དུ་རྒྱལ་ཁབ་དེའི་གྲོང་ཁྱེར་མེལ་བོན་ནས་ཆིབས་བསྒྱུར་མཛད་འདུག་པ་དང་། བོད་མི་ཐེ་བའི་དད་ལྡན་པ་བརྒྱ་ཕྲག་གིས་ཕེབས་བསུ་དང་། གྲོང་ཁྱེར་དེ་རུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་གཅིག་ཏུ་གྲོ་སོ་ཕྱེ་མར་ཆང་ཕུད་ཀྱི་ཕེབས་བསུ་རྒྱ་ཆེའི་མཛད་སྒོ་གཅིག་ལ་ཡང་ཆིབས་བསྒྱུར་གནང་འདུག། འདིའི་སྔོན་དུ་རེས་གཟའ་མིག་དམར་ཉིན་གྲོང་ཁྱེར་མེལ་བོན་ནང་དུ་མི་སྣ་སྟོང་ཚོས་གམ་བཅར་དང་ཁྲི་ཚོས་དྲ་ཐོག་ནས་བཀའ་སློབ་ཞུ་བའི་སྙིང་རྗེ་ནི་ང་ཚོ་འདི་གའི་དུས་གསུམ་ཚང་མར་བདེ་བར་འཁོད་ཐུབ་པའི་གཞི་རྩ་ཡིན་པའི་རྨོངས་སེལ་བཀའ་སློབ་གནང་འདུག་པ་དང་། རེས་གཟའ་ལྷག་པའི་ཉིན་མོ་གྲོང་ཁྱེར་དེའི་ཕྱི་ལོགས་ཙམ་དུ་ཡོད་པའི་བོད་བརྒྱུད་ནང་བསྟན་སྒྲོལ་དཀར་ཆོས་ཚོགས་ཞུ་བའི་འགན་འཛིན་སེར་བྱེས་ཀྱི་དགེ་བཤེས་བསོད་ནམས་དར་རྒྱས་ལགས་ཞུ་བའི་གདན་ཞུས་ཀྱིས་ཝེད་ནམ་བའི་ནང་པའི་ལྷ་ཁང་ཁོང་མིན་བཅས་པར་ཤེས་རབ་སྙིང་པོ་དང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་ནང་པ་དང་ནང་པ་མིན་པའི་གསུང་ཆོས་གསན་ཞིབ་གནང་མཁན་ཁག་ཅིག་ལ་བསྩལ་གནང་འདུག། རྒྱ་རིགས་ཀྱི་ཤེས་ལྡན་པ་དང་སློབ་ཕྲུག་སོགས་པའི་ཚོགས་ཁག་དང་ཡང་མཇལ་འཕྲད་གནང་འདུག། མེལ་བོན་དུའང་༸གོང་ས་ཆེན་པོས་བོད་མི་དང་སོག་པོ། འབྲུག་པ། ཤར་པ་སོགས་པར་ཐུགས་བརྩེའི་མཇལ་འཕྲད་ཀྱི་བཀའ་སློབ་གནང་འདུག་པ་དང་། སླར་ཡང་གཤིས་ཀ་བཟང་པོ་དང་ཡ་རབས་སེམས་བཟང་གི་རྣམ་དཔྱོད་ནི་བོད་མི་རིགས་འདིའི་སྟོབས་ཤུགས་ཡིན་པ་དང་། དེང་སྐབས་དེ་ལ་ཉམས་ཆག་བྱུང་གི་ཡོད་པ་དེར་ང་ཚོས་ཐུགས་སྣང་གནང་དགོས་པའི་དྲན་སྐུལ་གྱི་ཐུགས་བརྩེའི་བཀའ་སློབ་བཀའ་དྲིན་སྩལ་གནང་འདུག། ཨོ་སི་ཀྲེ་ལི་ཡའི་ནང་དུ་བོད་མིའི་ཆབ་སྲིད་བཙོན་ཟུར་དང་ཁོང་རྣམ་པའི་གཟིམ་ཤག་གིས་གཙོས་པའི་བོད་མི་1000་ཙམ་ཡོད་འདུག་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་ནང་དུ་ད་རེས་ཀྱི་ཆིབས་བསྒྱུར་འདི་ཐེངས་དགུ་པ་ཡིན་པ་དང་། གྲོང་ཁྱེར་ཨེ་ཌི་ལེཌ་ནང་དུ་ལོ་ངོ་21་གི་རྗེས་སུ་ཆིབས་བསྒྱུར་བསྐྱར་གནང་བཞིན་ཡོད་འདུག། རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཅིག་བཟོས་གནང་རྒྱུའི་ཐད་ཁོང་གི་ཕུགས་བསམ་གསུང་བཤད་ཅིག་ནང་ཕྱིར་བསྒྲགས་གནང་ཡོད་པ་གཤམ་ལ་གཟིགས་རོགས་གནང་། 1963་དང་87་ལོར་ཨ་མི་རི་ཀའི་སྲིད་འཛིན་ཁེ་ནེ་ཌི་དང་རེ་གན་གཉིས་ཀྱིས་ལོ་རྒྱུས་ཀྱི་གསུང་བཤད་གནང་ཡུལ་འཇར་མ་ནི་རྒྱལ་ས་འབར་ལིན་ནང་གི་བྷྲེ་ཌེན་བྷག་རྒྱལ་སྒོར། རེས་གཟའ་ལྷག་པའི་ཉིན་འཇར་མ་ནིའི་སྲིད་འཛིན་ཨང་གེ་ལ་མར་ཀེལ་ལྷན་དུ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྒྱལ་སྤྱིའི་གནད་དོན་སྣ་མང་ཅིག་གི་ཐོག་གསུང་བཤད་གནང་ཡོད་པ་དང་། དེ་སྐབས་ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་མི་རི་ཀ་དང་ཨུ་རུ་སུ་གཉིས་ཀྱི་ཟུང་འབྲེལ་ལ་རྡུལ་ཕྲན་མཚོན་ཆའི་ཕོན་དེ་གསུམ་ཆ་གཅིག་གིས་ཉུང་དུ་གཏོང་རྒྱུ་དང་། དམག་ཆེན་གཉིས་པའི་རྗེས་ཀྱི་གྲང་དམག་དུས་རབས་ཀྱི་རྡུལ་ཕྲན་མཚོན་ཆའི་སྟོབས་ཤུགས་ཀྱི་རྣམ་འགྱུར་དེ་ཚོ་ལས་བྲལ་ཏེ། མདུན་སྐྱོད་བྱ་རྒྱུར་ཨུ་རུ་སུ་དང་གྲོས་མོལ་སླར་གསོ་ཡོང་ཐབས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། Because of the new START treaty, we're on track to cut American and Russian deployed nuclear warheads to their lowest levels since the 1950s. འདུན་པ་དེ་ལྟར་གྱི་གོ་དོན་ནི་ཨ་རི་དང་ཨུ་རུ་སུ་གཉིས་ཀྱི་འཐབ་ཇུས་ཀྱི་དམག་གྲར་བཀོལ་ཡོད་པའི་རྡུལ་ཕྲན་མཚོན་ཆའི་ཕོན་དེ་ཕྱི་ལོ་2018་ཀྱི་མཚམས་ལ་1550་ལ་ཉུང་འཕྲི་བྱ་རྒྱུ། ཕྱི་ལོ་2010་ར་START་ཞེས་པའི་ཆིངས་ཡིག་ཐོག་གྲོས་མཐུན་བཞག་ཡོད་པ་ཡིས་ཉུང་འཕྲི་བྱ་རྒྱུའི་ཕོན་དེ་ད་དུང་གསུམ་ཆ་གཅིག་གིས་ཉུང་དུ་གཏོང་རྒྱུ་གསུང་གི་ཡོད་འདུག་པ་དང་། དེ་ལྟར་གྱིས་ཨ་རི་གཅིག་པུས་རྡུལ་ཕྲན་གོ་མཛོད་ཉུང་འཕྲི་བྱ་རྒྱུའི་གནས་སྟངས་མ་ཡིན་པ་ཅིག་གྲོས་འཆར་གནང་གི་ཡོད་འདུག། ཨ་རིའི་སྲིད་འཛིན་གྱི་གཏམ་བཤད་དེ་གནང་པའི་གོང་ཙམ་དུ་འགོག་བཅོས་དམག་གྲ་ལ་འཁྲུག་རྐྱེན་དང་ཨུ་རུ་སུའི་རྡུལ་ཕྲན་སྟོབས་ཤུགས་ཀྱི་ནུས་པ་ཆུང་དུ་གཏོང་རྒྱུ་སོགས་ལ་ཨུ་རུ་སུའི་གཞུང་གིས་ཆོག་མཆན་སྤྲད་རྒྱུ་མིན་པ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱི་བརྗོད་ལུགས་གནས་ཚུལ་ཅིག་ཐོན་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྡུལ་ཕྲན་མཚོན་ཆའི་གོ་མཛོད་ཉུང་དུ་གཏོང་བཞིན་དུ་ཨ་རི་དང་མཐུན་ཕྱོགས་ཚོའི་བདེ་འཇགས་ད་དུང་བ་འགོག་བཅོས་བརྟན་པོ་དང་ལེགས་པོ་ཅིག་གིས་སྲུང་སྐྱོབ་བྱ་ཐུབ་པ་གསུངས་ཡོད་པ་རེད། ཁ་ས་བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་བོད་མི་ཚོའི་འདུ་ཚོགས་ཆེན་པོ་ཅིག་བྱུང་བ་དང་། དེ་ཡང་པཎ་ཆེན་སྐུ་ཐོག་10་པ་མཆོག་གི་སྲས་མོ་དང་གསང་ཡུམ་ལྷ་སར་ཕེབས་ཏེ་གནས་གཟིགས་ལ་ཆིབས་བསྒྱུར་གནང་པའི་སྐབས་བྱུང་བ་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། པཎ་ཆེན་སྐུ་ཕྲེང་10་པའི་སྲས་མོ་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་ནས་ཕེབས་སྐབས། བོད་མི་ཧ་ཅང་མང་པོ་འདུ་འཛོམས་ཀྱིས་ཁོང་ལ་དགའ་ཚོར་གྱི་རྣམ་པ་བཏོན་ཡོད་པ་རེད། གནས་ཚུལ་དེའི་རྐྱེན་གྱིས་རྒྱ་ནག་གཞུང་འབྲེལ་མི་སྣ་ཚོས་ཁོང་ར་མོ་ཆེན་ལ་ཕེབས་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱས་ཡོད་པ་མ་ཚད། ར་མོ་ཆེན་དུ་གཙུག་ལག་ཁང་གི་མདུན་ཐང་དུ་ཉེན་རྟོག་པ་ཕོན་ཆེན་བཀྲམ་སྟེ། མི་མང་རྣམས་འདུ་འཛོམས་བྱེད་འཇུག་གི་མེད་པའི་སྐོར་ལ་དེ་རིང་བཙན་བྱོལ་བོད་མིའི་ཁྲོད་དུ་གནས་ཚུལ་ཐོན་འདུག། པཎ་ཆེན་སྐུ་ཕྲེང་10་པ་མཆོག་དགོངས་པ་གཞན་དོན་དུ་གཤེགས་ནས་ལོ་14་ཙམ་ཕྱིན་ཚར་བའི་དུས་འདིར། བོད་མི་རྣམས་ཀྱིས་ཁོང་གི་སྲས་མོ་ལ་དེ་ལྟ་བུའི་དགའ་ཚོར་བྱེད་པའི་རྒྱུ་མཚན་ག་རེ་ཡིན་པའི་སྐོར་ལ་བསམ་བློ་གཏོང་དགོས་པ་ཞིག་ཆགས་ཡོད། བོད་གནས་དཔྱད་ཞིབ་པ་ཁག་ཅིག་གིས། འདི་ནི་ཕྱོགས་གཅིག་ནས་པཎ་ཆེན་སྐུ་ཕྲེང་10་པའི་བཀའ་དྲིན་དྲན་བཞིན་པ་དང་། གཉིས་ནས་གོང་ས་མཆོག་གིས་ངོས་འཛིན་གནང་བའི་ཡང་སྲིད་རིན་པོ་ཆེ་བོད་མི་ཚོས་མཇལ་ཐུབ་ཀྱི་མེད་པར་བརྟེན་ནས་དེའི་ཚབ་ཏུ་སྐུ་གོང་མའི་སྲས་མོ་མཇལ་རྒྱུ་ཡོད་པ། གསུམ་ནས་བོད་ནང་ལོགས་སུ་བོད་མི་ཚོའི་བློ་གཏད་བྱེད་སའི་འགོ་ཁྲིད་ཅིག་མེད་པར་བརྟེན་ནས་ཡིན་པ་སོགས་ངོས་འཛིན་བྱེད་ཀྱི་འདུག། བོད་གནས་ཉམས་ཞིབ་པ་དང་བོད་མི་མང་སྤྱི་འཐུས་རྒྱུན་ལས་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། འདིའི་ཐད་ལ་གནད་དོན་གཙོ་བོ་གཉིས་ཡོད་པར་ངོས་འཛིན་བྱེད་ཀྱི་འདུག། པཎ་ཆེན་སྐུ་གོང་མ་དེ་གིས་ཨ་ནི་བོད་མི་རིགས་ཀྱི་དོན་དེར་དཀའ་ལས་ཞེ་དྲག་བསྐྱོན་པ་རེད། མི་མང་གི་ནང་ལ་དཔེ་དེ་གཟིགས་དང་མཐོང་ཆེན་པོ་ཅིག་ཡོད་པ་དང་། མང་ཚོགས་ཀྱིས་ཁོང་ལ་དམིགས་བསལ་གྱི་མ་འདྲ་བ་གི་ཅིག་དྲན་རྟེན་ཅིག་ཞུས་བསྡད་ཡོད་པ་དེ། དེ་རིང་ཨ་ནི་ཁོ་རང་གི་སྲས་མོ་ཕེབས་པ་དེ་ལ་ཨ་ནི་མང་ཚོགས་ཀྱིས་འཚང་ཁ་ཤིག་ཤིག་གི་འཇིགས་སྐྲག་ཡོང་ཡ་དེ། པཎ་ཆེན་སྐུ་གོང་མ་གི་ཞལ་གྱིས་རེད། དེ་ང་ཚོ་མང་པོ་ཅིག་དང་གི་འབྲེལ་བ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་ལྟ་རྒྱ་ནག་གིས་བཟོས་བཞག་ཐུབ་མཁན་གྱི་ཨ་ནི་པཎ་ཆེན་དེ་བོད་ནང་ལ་སླེབས་ཡོང་དུས་རྒྱ་ནག་གཞུང་གིས་ཆེད་དུ་ལས་ཁུངས་དང་སློབ་གྲྭ་ཁག་གི་སྒྲིག་འཛུགས་དེ་འདྲ་བཟོས་ཏེ་ཕེབས་བསུ་བཅར་བཅར་མ་གཏོགས། མང་ཚོགས་ཀྱི་ཐོག་ལ་རང་ངོས་ཀྱི་ཐོག་ནས་དེ་ནས་མཇལ་ཁ་ཞུ་མཁན་དེ་མེད་པ་ག་རེ་མཚོན་གྱི་འདུག་ཟེར་ན། མི་མང་གི་སེམས་གཏིང་ནས་དངོས་གནས་ཀྱི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་མེད་པ་ཡིན་ཙང་། ཨ་ནི་ཁོང་ལ་གི་བཅངས་པའི་གི་བརྩེ་དུང་། ཁོང་ལ་གི་ཡོད་པའི་གི་དད་པ་མང་པོ་ཅིག་ཨ་ནི་པཎ་ཆེན་སྐུ་གོང་མ་གི་ཨ་ནི་སྲས་མོ་རང་ལ་ཕར་བཅངས་ཏེ་ཡོད་པ་དེ་ངས་དེ་འདྲ་ཅིག་གིས་མཚོན་པ་དེ་མཐོང་གི་འདུག། པཎ་ཆེན་སྐུ་ཕྲེང་10་པའི་སྲས་མོ་རིག་འཛིན་དབང་མོ་ལགས་ཨ་མི་རི་ཀའི་ནང་ཆབ་སྲིད་ཚན་རིག་སྐོར་ལ་སློབ་སྦྱོང་གནང་མྱོང་ཡོད་པ་མ་ཟད། རྗེས་སུ་རྒྱ་ནག་གི་ཚིང་ཧྭ་གཙུག་ལག་སློབ་གྲྭའི་ནང་དངུལ་རྩིས་སློབ་སྦྱོང་གནང་ནས་འབུམ་རམས་པའི་མཚན་བྱང་ཡོད་པའི་གནས་ཚུལ་ཐོན་ཡོད་པ་ཞིག་རེད་ལ། ཤེས་རྟོགས་བྱུང་བ་ལྟར་ན། ཁོང་གིས་རྒྱ་ནག་གི་མ་འཇོག་ཚོང་རིག་ལས་ཁུངས་ནང་ཕྱག་ལས་གནང་བཞིན་ཡོད་པ་རེད་འདུག། ཁོང་འདི་ལོ་དགུང་ལོ་30་ཐམ་པ་ཕེབས་ཀྱི་ཡོད་པ་རེད། ཡང་གནས་ཚུལ་ཐོན་བཞིན་པར། བོད་ཀྱི་ཤར་རྒྱུད་ཨ་མདོ་རྔ་པའི་མཛོད་དགེ་རྫོང་གི་ནང་དུ་བསེ་ཚང་བློ་བཟང་དཔལ་ལྡན་རིན་པོ་ཆེ་མཆོག་གི་དུས་འཁོར་དབང་ཆེན་ཐེངས་གསུམ་པ་དེ་འདི་ཟླའི་ཕྱི་ཚེས་19་རེས་གཟའ་ལྷག་པའི་ཉིན་དབུ་འཛུགས་གནང་ཡོད་པ་དང་། གནས་ཚུལ་ཐོན་བཞིན་པར་བོད་མི་ཁྲི་ཕྲག་གིས་འདུ་ཚོགས་ཀྱི་བཀའ་དབང་དང་བཀའ་སློབ་ཞུ་བཞིན་ཡོད་འདུག། དུས་འཁོར་དབང་ཆེན་གནང་ཡུལ་དེ་རྔ་པའི་ས་གནས་ཐང་སྐོར་ཞེས་པའི་བཀྲ་ཤིས་སེམས་བསྐྱེད་ཐང་ཞེས་པར་གནང་བཞིན་ཡོད་འདུག། འདས་མ་ཐག་པའི་ཕྱི་ལོ་2012་ཀྱི་ལོ་ཡུན་རིང་ཆབ་སྲིད་ཀྱི་དཀའ་རྙོག་སོགས་ལས་འཛམ་གླིང་འདིའི་ནང་སྐར་ཆ་4.གྲངས་ཆུང་1་རེའི་ནང་མི་གཅིག་རེ་རང་ཁྱིམ་འཐོར་ནས་གྱར་བ་དང་། སྔ་ལོ་གཅིག་པུའི་ནང་འཛམ་གླིང་འདིའི་ནང་དུ་མི་གྲངས་ས་ཡ་45་དང་འབུམ་2་ཙམ་སྐྱབས་བཅོལ་བ་ཆགས་ཏེ། འདས་པའི་ལོ་བཅུ་ཕྲག་ནང་གི་གྲངས་ཐོ་མཐོ་ཤོས་ལ་འཕེལ་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟའ་འཁོར་འདིའི་ནང་སྙན་ཐོ་བཏོན་ཡོད་པ་རེད། ཁ་སང་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོ་ཞེས་སྲུང་བརྩིའི་གནས་སྟངས་ལ་དོ་སྣང་ཡོང་ཐབས་བྱས་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལོ་ན་4་ཙམ་ཡིན་པའི་ཤ་ཧ་ཏྲ་ནི་སྐྱབས་བཅོལ་སྡོད་སྒར་འདིར་སླེབས་ནས་ལོ་གཅིག་ཙམ་འཁོར་གྱི་ཡོད་ཅིང་། སི་རི་ཡའི་ཧོ་མ་རི་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཡོད་པའི་ཁོ་མོའི་ཁྱིམ་ཚང་། སྤྱི་ལོ་2012་ཀྱི་སྤྱི་ཟླ་9་པའི་ནང་འབར་རྫས་འབར་གས་ཀྱིས་རྩ་མེད་བཟོས་ཡོད་པ་རེད། དེ་ཡང་ཤ་ཧ་ཏྲ་ཡི་པ་ཕས་འབར་རྫས་སྐབས་ཀྱི་གནས་ཚུལ་ཁག་གསར་འགོད་པར་འགྲེལ་བརྗོད་བྱེད་སྐབས། དེ་ཉིན་ཞོགས་པ་ཆུ་ཚོད་10་པ་ནས་ཉིན་གུང་ཆུ་ཚོད་3་པ་ཙམ་གྱི་བར་ང་ཚོས་ས་རོ་རྡོ་རོའི་འོག་ནས་རྨས་སྐྱོན་ཕོག་པའི་མི་སྣ་ཡར་བཏོན་པ་ཡིན། རྒོལ་རྡུང་གི་གཏོར་རྒོལ་དེའི་སྐབས་ངའི་སྤུ་གུ་གཉིས་བསད་སོང་། སི་རི་ཡའི་ནང་འཁྲུག་ཚབས་ཆེན་དུ་གྱུར་བ་དེས་ཁྱིམ་མཚེས་རྒྱལ་ཁབ་ལ་ཡང་དཀའ་ངལ་ཆེན་པོ་ཞིག་བཟོས་ཡོད་པ་རེད། ཨན་ཐོ་ནི་ཡ་གྷ་ཏི་རི་ནི་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ཁང་གི་དབུ་འཛིན་ཞིག་ཡིན་ཞིང་། Lebanon is facing an existential threat and needs and deserves massive support from the international community. སི་རི་ཡའི་དམག་འཁྲུག་ལ་བརྟེན་ནས་ཁྱིམ་མཚེས་ལེ་པ་ནན་ལ་ཡང་ཉེན་ཚབས་ཆེན་པོ་ཞིག་ཡོང་གི་ཡོད་རེད། དེར་བརྟེན་ལེ་པ་ནན་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་དགོས་ངེས་ཤིག་རེད། ཡིན་ན་ཡང་ལོན་ཌོན་གྱི་ཧན་ཐམ་ཧའུ་སི་ཞེས་པའི་དཔྱད་ཞིབ་པ་ཧྥ་རི་ཁ་ཧྥུ་རོ་ཡིས་སྐྱབས་བཅོལ་བ་དེ་དག་ལ་ནུབ་ཕྱོགས་པའི་རོགས་རམ་ཆེན་པོ་དུས་ཐོག་ཏུ་སྤྲོད་མ་ཐུབ་པར་རྒྱུ་མཚན་ཡོད་པ་ཞིག་རེད། About 1 million ལེ་པ་ནན་ནང་སྐྱབས་བཅོལ་བ་ས་ཡ་གཅིག་དང་ཇོར་ཌན་གྱི་ནང་སི་རི་ཡའི་སྐྱབས་བཅོལ་བ་500,000་ཙམ་ཡོད་རེད། དེར་བརྟེན། སྐྱབས་བཅོལ་བ་གནས་ཡུལ་གྱི་ས་ཆའི་གནས་བབ་ཀྱི་ཐོག་ནས་རོགས་རམ་གྱི་ཐོན་ཁུངས་དང་ཞབས་ཞུ་ཁག་དུས་ཐོག་ཏུ་སླེབས་ཐུབ་ཀྱི་ཡོད་མ་རེད། དེང་སྐབས་འཛམ་གླིང་ནང་ཡོད་པའི་སྐྱབས་བཅོལ་བ་དེ་དག་ནས་55%་ཙམ་ནི་དམག་འཁྲུག་གི་འཐོར་བཤིག་ཏུ་གྱུར་བ་ཨབ་གྷ་ནི་སི་ཐན་དང་། སོ་མ་ལི་ཡ། ཨི་རག། སི་རི་ཡ། དེ་བཞིན་སུ་དན་བཅས་ནས་བྱུང་ཡོད་ཅིང་། སི་རི་ཡའི་ནང་གཞུང་དམག་དང་གྱེན་ལོག་པ་གཉིས། མེ་སྒྱོགས་སོགས་ཀྱི་དམག་འཁྲུག་རྒྱུན་ཆད་མེད་པར་རྒྱག་གི་ཡོད་པ་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་རྩིས་བྱས་པར་གཞིགས་ན། སི་རི་ཡའི་ནང་དམག་འཁྲུག་ལ་བརྟེན་ནས། སི་རི་ཡའི་མི་སེར་ས་ཡ་305,000་ཙམ་ནི་རང་གི་བདེ་འཇགས་ཀྱི་ཆེད་དུ་ཡུལ་གྱར་དུ་བསྐྱོད་དགོས་པ་བྱུང་ནས་ད་ཆ་སྐྱབས་བཅོལ་བར་གྱུར་ཡོད་པ་རེད། གཤམ་ལ་ཡུན་རིང་འགག་པའི་བྱང་ཀོ་རི་ཡའི་རྡུལ་ཕྲན་བྱེད་སྒོའི་ཐོག་གི་ཕྱོགས་དྲུག་གི་གྲོས་མོལ་སླར་མུ་མཐུད་རྒྱུར་གཟའ་འཁོར་འདིའི་ནང་བྱང་ཀོ་རི་ཡས་ཁས་ལེན་བྱས་པའི་གནས་ཚུལ་ཐོན་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་ནང་དུ་གཞུང་དོན་ཕྱོགས་བསྐྱོད་གནང་བ་དང་། རྒྱ་གར་ནང་དུ་ཆར་དུས་ཀྱི་ཆར་རུད་རྒྱ་ཆེ་བྱུང་བ་དང་། དེའི་ཁྲོད་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་བོད་མིའི་བཙན་བྱོལ་གཞིས་སྒར་དུའང་དཀའ་ངལ་འཕྲད་པ་སོགས་ཀྱི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། འདི་ལོ་བོད་དོན་ལས་འགུལ་ལོ་ལ་བོད་མིའི་བཀའ་ཤག་གིས་གསལ་བསྒྲགས་གནང་པའི་ཁྲོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་གཟའ་འཁོར་འདིའི་ནང་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཁག་ཏུ་ཕེབས་ཏེ། བོད་མི་ཚོར་རང་གི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱ་དགོས་པ་དང་། བོད་ནང་དུ་ཆབ་སྲིད་ཀྱི་དྲག་གནོན་རྒྱ་ཆེ་ཛ་དྲག་གི་གནས་སྟངས་ཡོད་པ་དང་། དཀའ་རྙོག་སེལ་བར་སྤྱི་འཐུས་ཀྱི་སྤྱི་མོས་གཏན་འབེབས་བྱས་པའི་སྲིད་བྱུས་ཐོག་བོད་གཞུང་གིས་འབད་བརྩོན་གནང་བཞིན་ཡོད་པ་སོགས་ཀྱི་བཀའ་སློབ་མཛད་འཆར་ཁག་ཅིག་བསྐྱངས་གནང་འདུག། དེའི་སྐབས་བོད་མིའི་རང་དབང་གཅེས་འཛིན་དང་བླངས་དཔྱ་དངུལ་གྱི་མཐུན་འགྱུར། མང་པོས་རང་བཙན་ལག་དེབ་ཞེས་ཀྱང་འབོད་པ་དེ་འཐབ་རྩོད་ཡུན་གནས་ཀྱི་སླད་དུ་གལ་ཆེན་ལ་འགྱུར་བའི་ཐོག་བཀའ་སློབ་གནང་འདུག། བོད་དོན་རྒྱབ་སྐྱོར་ཚོགས་མི་དང་བོད་དོན་ཐོག་གི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཚོགས་པ་དང་རྒྱ་རིགས་ཤེས་ལྡན་པ་སོགས་ཀྱི་ཚོགས་ཁག་དང་། ད་དུང་སིད་ནི་རུ་བོད་དོན་གོ་རྟོགས་དང་རྒྱབ་སྐྱོར་གྱི་འདུ་ཚོགས་ཆེན་པོ་སོགས་ལ་ཕེབས་ཏེ། བོད་ནང་གི་གནས་སྟངས་དང་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ཐོག་གོ་རྟོགས་དང་བཀའ་སློབ་སོགས་རྒྱ་ཆེ་གནང་འདུག། གཟའ་ལྷག་པའི་ཉིན་བྷ་ར་ཛིལ་དུ་ཡུ་རོབ་གྲོས་ཚོགས་ནང་སློབ་གཉེར་འདུ་ཚོགས་ཅིག་བྱས་ཏེ། ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བྱུང་བའི་མུར་རྒྱ་ནག་གཞུང་གི་སྲིད་བྱུས་ལས་བོད་ཀྱི་ཁོར་ཡུག་ཉམས་ཆག་བཏང་པའི་ཐོག་བྷ་ར་ཛིལ་བོད་གཞུང་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། དེ་བཞིན་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་མི་རིགས་མཐུན་ཚོགས་བཅས་པ་ཡི་གོ་སྒྲིག་ཐོག་ཡུ་རོབ་གྲོས་ཚོགས་ནང་གོ་རྟོགས་ལས་འགུལ་ཅིག་གནང་འདུག། ཡང་བོད་གཞུང་གི་ཕྱི་དྲིལ་ལྷན་ཁང་གི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་གཟའ་འཁོར་འདིའི་ནང་ཧྥི་ལི་པིན་དུ་འཐུང་ཆུའི་བདེ་འཇགས་དང་གླིང་ཆེན་ཨེ་ཤི་ཡ་ཅེས་པའི་གྲོས་གཞིའི་ཚོགས་འདུར་ཆེད་གཏོང་གིས་བོད་དང་ལྷག་པར་མཐོ་སྒང་བོད་ནི་ཨེ་ཤི་ཡའི་འཐུང་ཆུའི་འབྱུང་ཁུངས་ཡིན་པའི་གོ་རྟོགས་ལས་འགུལ་ཅིག་གླིང་ཆེན་ཨེ་ཤི་ཡའི་ཤར་ལྷོའི་ཁུལ་དུ་སྤེལ་བ་གནང་འདུག། གཟའ་འཁོར་འདིའི་ནང་དམར་ཤོག་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་རྡུལ་ཕྲན་ལས་གྲྭའི་གྲོས་སྒྲིག་པ་གཙོ་བོ་ཁིམ་ཁྱ་གོན་ཞུ་བ་དེ་རྒྱ་ནག་གི་བྱང་ཤར་གྲུ་ཟུར་གྲོང་ཁྱེར་ཏཱ་ལིན་དང་པེ་ཅིང་དུ་གསལ་བསྒྲགས་མེད་པར་སླེབས་ཐོན་བྱས་པའི་གནས་ཚུལ་ཐོན་པའི་ཁྲོད་དུ། གཟའ་ལྷག་པའི་ཉིན་པེ་ཅིང་དུ་རྒྱ་མིའི་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་ཡེ་སུའུ་གིས་གཙོ་སྐྱོང་བྱས་པའི་བློན་ཆེན་རིམ་པའི་ཚོགས་འདུར་མཉམ་ཞུགས་བྱས་པ་སོགས་ཀྱི་གནས་ཚུལ་ཐོན་པའི་རྗེས་སུ། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་གནས་ཚུལ་ཅིག་སྤེལ་ཡོད་པར། བྱང་ཀོ་རི་ཡ་ཡིས་རྒྱལ་ཁབ་དྲུག་གི་གྲོས་མོལ་དེ་སླར་གསོ་བྱ་འདོད་ཡོད་པ་བརྗོད་པའི་གནས་ཚུལ་སྤེལ་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་བྱང་ཀོ་རི་ཡས་ཨ་རི་དང་གྲོས་མོལ་ཞུ་འདོད་ཡོད་པ་བརྗོད་དེ་ཚང་མ་ཡ་མཚན་པ་ཅིག་བཟོས་ཡོད་པ་རེད། དམར་ཤོག་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆའི་ལས་དོན་གྱི་ཉེན་ཚབས་ཐད་ལ་རྒྱལ་ཁབ་དྲུག་གི་གྲོས་མོལ་དེ་2009་ལོར་རྒྱལ་ཁབ་དེ་རང་གིས་མཚམས་བཅད་ཡོད་པ་རེད། གཟའ་འཁོར་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་རྒྱ་ནག་ཏུ་འཚམས་གཟིགས་ལ་ཕེབས་འདུག་པ་དང་། དུས་མཚུངས་ཝེད་ནམ་གྱི་སྲིད་འཛིན་ཁྲོང་ཏན་སང་ཀྱང་འགྲེལ་བརྗོད་བྱས་གསལ་ལ་དཔལ་འབྱོར་འཕེལ་རྒྱས་ལས་དོན་འབྲེལ་ཉིན་གསུམ་རིང་རྒྱ་ནག་ཏུ་སླེབས་ཏེ། དེའི་རིང་ཕྱོགས་གཉིས་ཕན་ཚུན་ལ་ལྷོ་རྒྱ་ནག་རྒྱ་མཚོའི་མངའ་དབང་ལ་འགལ་ཟླ་ཡོད་པའི་ཐད་ཛ་དྲག་གི་ཁ་པར་འབྲེལ་མཐུད་ཅིག་ཀྱང་བཙུགས་ཡོད་འདུག། ཏུར་ཀིའི་ནང་དུ་མི་མང་གི་ངོ་རྒོལ་ལ་གཞུང་གི་ཉེན་རྟོག་པས་མིག་ཆུའི་དུག་རླངས་དང་ཆུ་མདའ་གཞུ་རྒྱུ་སོགས་ལས་ཟིང་ཆ་དྲག་པོར་གནས་པ་དང་། ཁ་ས་འཇར་མ་ནིས་ཏུར་ཀིའི་གཞུང་གི་དྲག་གནོན་བྱ་གཞག་དེ་དོན་ཏུར་ཀི་གི་ཡུ་རོབ་སྤྱི་མཐུན་ཁོངས་སུ་འཛུལ་རྒྱུའི་བརྒྱུད་རིམ་གཉིས་པ་སླེབས་མཚམས་དགག་བྱ་བྱ་རྒྱུ་བརྗོད་ཡོད་འདུག། གླིང་ཆེན་ཨ་མི་རི་ཀའི་རྒྱལ་ཁབ་ཆེ་ཤོས་བྷ་ར་ཟིལ་ནང་དུ་དཔྱ་ཁྲལ་མཐོ་པོ་དང་ཡུལ་ཐང་འཕར་ཆ་ཆེན་པོ། གཞུང་སྲིད་ཀྱི་མི་སྣ་རུལ་སུངས་ཀྱི་ལག་འབྲེལ་རྒྱ་ཆེ་བྱས་ཏེ་གནས་པ་དང་། སྤྱི་སྤྱོད་འགྲིམ་འགྲུལ་མཐུན་རྐྱེན་སོགས་པའི་མི་མང་ལ་སྲི་ཞུའི་སྤུས་ཚད་དེ་ཚོ་སྐྱོ་པོ་སྐྱོང་བ་སོགས་ལ་ངོ་རྒོལ་བྱུང་བཞིན་པ་དེ། གྲོང་ཁྱེར་རིའོ་ཌི་ཇ་ནེ་རོ་དང་གྲོང་ཁྱེར་སའོ་ཕ་ལའོ། སཱ་ཝ་དོར་སོགས་སུ་མུ་མཐུད་ནས་མི་གྲངས་ས་ཡ་1་ལྷག་གིས་ངོ་རྒོལ་གོམ་བགྲོད་བྱུང་བའི་གནས་ཚུལ་ཐོན་བཞིན་པ་རེད། རྒྱ་གར་དུ་ཆར་ཞོད་ཀྱི་ས་ཁུལ་མང་པོ་ཅིག་ཏུ་ཆུ་ལོག་གི་ཆུ་སྐྱོན་དང་མི་དང་དུད་འགྲོ་མང་པོར་སྲོག་སྐྱོན་བྱུང་ཞིང་། རྒྱ་གར་གྱི་ས་དམག་དང་མཁའ་དམག་སོགས་ཀྱིས་ངལ་སེལ་རོགས་སྐྱོབ་སྐྱོང་བཞིན་འདུག་པ་དང་། དེའི་ནང་རྒྱལ་ས་ལྡི་ལིར་ཆུ་བོ་ཡ་མུ་ནའི་འགྲམ་དུ་ཡོད་པའི་བོད་མིའི་བཙན་བྱོལ་གཞིས་སྒར་བསམ་འགྲུབ་གླིང་དང་ལ་དྭགས་ནང་པའི་གཙུག་ལག་ཁང་ཡོད་སར་ཆུ་སྐྱོན་གྱིས་ཁང་པ་40་སྐོར་དང་ཁང་བདག་དང་ཁང་གླར་སྡོད་མཁན་སོགས་པ་ཡི་དུད་ཚང་100་སྐོར་ལ་ཆུ་སྐྱོན་བྱུང་ཡོད་འདུག། ད་དུང་ལ་དྭགས་གཙུག་ལག་ཁང་ཡོད་ས་དེ་ས་དམའ་བའི་རྐྱེན་གྱིས་ཁང་པ་མང་པོའི་འོག་ཐོག་ཆུས་ཁེངས་པ་སོགས་ཀྱིས་ཆར་ཞོད་ཀྱི་ཆུ་སྐྱོན་འཕྲད་བཞིན་ཡོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་སྐབས་དོན་གནས་ཚུལ་ཁག་ཉིན་ལྟར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། VOA ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པ་དང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གཟའ་འཁོར་རྗེས་མ་མཇལ་ཆོག། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་མདོ་སྟོད་སྨད་གཉིས་སུ་འཇང་དགུན་ཆོས་ཆེན་མོ་དར་ཁྱབ་ཆེ་རུ་འགྲོ་བཞིན་པ་དང་། དེ་བཞིན་དུ་ཕྱིས་སུ་ཡོད་པའི་དགོན་སྡེ་ཁག་ཏུ་ལོ་ལྟར་འཇང་དགུན་ཆོས་འཚོགས་བཞིན་པ་དེ་དག་གི་གནས་སྟངས་དང་མ་འོངས་འཕེལ་ཕྱོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བོད་མ་ཤོར་བའི་སྔོན་ལ་འཇང་དགུན་ཆོས་ལ་ཐེངས་བཞི་ལ་ཕེབས་མྱོང་བའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒན་ཡེ་ཤེས་མཁས་གྲུབ་ལགས་དང་། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ནང་པའི་གཞུང་ནང་བཤད་པའི་ཚན་རིག་དང་ལྟ་གྲུབ་ཀྱི་རྣམ་གཞག་ཀུན་བཏུས་ཆེན་མོ་ལག་བསྟར་རྩོམ་སྒྲིག་པ་དང་། ལོ་རབས་90པའི་ནང་ནས་བཟུང་འཇང་དགུན་ཆོས་ལ་ཐེངས་མང་པོར་ཕེབས་མྱོང་བའི་དགེ་བཤེས་ལྷ་རམས་པ་ཞིབ་ཚ་དྲུང་ཆེན་རིན་པོ་ཆེ་ཡོད། ཡང་དེ་བཞིན་དུ་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཆེན་མོ་དགའ་ལྡན་དགོན་པ་ནས་དེ་སྔོན་ཁམས་རྟའུ་ཉི་མཚོ་ཐོས་བསམ་དར་རྒྱས་གླིང་དུ་སློབ་གཉེར་གནང་མྱོང་མཁན་བསམ་གཏན་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དང་པོ་དེ་སྐུ་ཞབས་བསམ་གཏན་ཚེ་རིང་ལགས། ད་བཀའ་འདྲི་ཞུ་ཡ་ཞིག་ལ། ད་ཁ་རྩང་ད་རྟའུ་ཉི་མཚོ་དགོན་པ་གི་ནང་དུ་འཇང་དགུན་ཆོས་ཆེན་མོ་དེ་ལེགས་པར་གྲུབ་པ་རེད། ད་ཕྱིར་ཕ་ཡུལ་ལ་འབྲེལ་བ་བྱས་པའི་སྐབས་སུ་ཅིག་ད་ཐེངས་ཀྱི་འཇང་དགུན་ཆོས་ཆེན་མོ་འདི་ག་འདྲ་ཞིག་བྱུང་འདུག། ཁ་སང་ང་ཚོ་ཞིག་གིས་འཇང་དགུན་ཆོས་དེ་འབྲེལ་བ་བྱེད་དུས་ཙང་ནས་བོད་ཀྱི་ཞིག་གི་ད་གང་ལྟར་ཞིག་གི་སྤྱི་ཚོགས་ཐོག་ནས་ཡིན་ན་འདྲ་ཞིག་གི་ཧ་ཅང་གི་ཡག་པོ་བྱུང་ཤག། ཁ་སང་འདི་ཡིན་ན་འདྲ་མི་སེར་གྱི་ཞིག་གི་ཁ་སང་གི་མཛད་སྒོ་བྱེད་ཡག་དང་དེ་ཚོ་གི་ཁ་སང་གི་མི་སེར་གྱི་དེ་འདྲ་བྱས་མི་འདུག། ལགས་སོ། ད་འཇང་དགུན་ཆོས་ཆེན་མོ་འདི་ལ་ཅིག་དགེ་འདུན་པ་ག་ཚོད་ཞིག་ཕེབས་ཡོད་ན། ག་བ་ག་བ་ནས་ཕེབས་ཡོད་ན། དགེ་འདུན་པ་དེ་ཞུ་བ་ཡིན་ན། ཆོས་བརྒྱུད་ཆེན་མོ་བཞི་དང་ད་ནང་བཞིན་གྱི་ཡོངས་འབྲེལ་དགུ་དང་ཇོ་ནང་གི་དགོན་སྡེ་ཁག་200ནང་ལོགས་ལ་གྲྭ་བ་2200ལྷག་ཙམ་ཕེབས་གནང་ཤག། རེད། ད་ཅི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་དང་བཅས་པ་སླེབས་འདུག་ནས་གསུངས་སོང་། ཡིན་ན་ར་ས་ཆ་ཡི་སྒང་ནས་བཤད་ན་ཅིག་ཁམས་ཀྱི་ས་ཆ་གཅིག་པོ་རེད་པས། ཡང་མདོ་སྨད་དང་ཡང་དབུས་གཙང་གི་ཕྱོགས་དེ་འདྲ་ནས་ཕེབས་མཁན་ཨེ་ཡོད་ན། དེ་དུས་མདོ་དབུས་ཁམས་གསུམ་ནས་དགེ་འདུན་པ་ཕེབས་ཤག་ཞུ་ཡིན། རེད། དེ་ནས་ད་ཉིན་གྲངས་10གི་རིང་གི་ད་འཇང་དགུན་ཆོས་ཆེན་མོ་འདི་གི་སྐབས་འདི་ལ་ཅིག་བྱེད་སྒོ་གཞན་དག་ག་རེ་ག་རེ་བྱེད་གནང་ཡོད་ན། གོ་མ་སོང་། གོ་མ་སོང་། ཡང་བསྐྱར་གསུངས་གནང་། ད་ཅིག་འཇང་དགུན་ཆོས་ཆེན་མོ་གི་སྐབས་ཉི་མ་10ཐམ་པ་གི་རིང་གི་འཇང་དགུན་ཆོས་ཆེན་མོ་རེད་བ། འདི་གི་སྐབས་འདི་ལ་ད་ཅིག་དཔེ་ཆ་ཁྲིད་ཡ་དང་ཡང་ན་ཅིག་རིག་པ་བསྡུར་ཡ་རྩོད་པ་རྒྱག་ཡ་དང་དེ་ལ་སོགས་པ་གི་བྱེད་སྒོ་ག་རེ་ག་རེ་ཅིག་བྱུང་ཡོད་ན། བྱེད་སྒོ་དེ་རྩོད་པ་ཁོ་རང་རྩོད་པ་བྱེད་བྱས། ཨ་ནི་དེ་མ་ཟད་ཨ་ནི་གདན་ས་ཁག་ནས་ཕེབས་པའི་དགེ་བཤེས་པ་ལྷ་རམས་པ་མང་པོ་ཅིག་གིས་མི་སེར་གྱི་ནང་གི་བགྲོ་གླེང་བྱས། དེ་འདྲ་ཅིག་ཧང་སང་ཡ་གི་ཅིག་གི་སློབ་གཉེར་གྱི་ཐོག་ནས་ཡར་རྒྱས་སྔར་ལས་ལྷག་པ་ཅིག་ཕྱིན་བཞག་པའི་ང་རང་གི་སེམས་པའི་གི་ཚོར་སྣང་བྱུང་། རེད། འདི་ད་རུང་སྐུ་ཞབས་བསམ་གཏན་ལགས། ད་རུང་ཅིག་སྐད་ཆ་འདི་ག་ཚོད་ཡོང་གི་མི་འདུག། རྟའུ་ཉི་མཚོ་དགོན་པ་གི་ནང་དུ་འཇང་དགུན་ཆོས་ཚོགས་ཡ་འདི་ཐེངས་དང་པོ་དེ་རེད་པས། ངོ་མ་ཡང་དེ་རྟའུ་ཉི་མཚོ་དགོན་པ་ནང་དུ་འཇང་དགུན་ཆོས་འདི་ཚོགས་མྱོང་ཡོད་རེད། མ་རེད། ད་ལྟ་དེ་འཇང་དགུན་ཆོས་དང་པོ་དེ་ང་ཚོ་ལས་དང་པོ་དེ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དང་པོ་དེ་གང་ཡིན་ཟེར་ན་ང་ཚོ་ཁམས་རྟའུ་ཁོངས་གཏོགས་ནས་ཡིན་པའི་དགའ་ཐར་དགོན་པ་ནས་ཚོགས་པ་རེད། གཉིས་པ་དེ་དཀར་མཛེས་དགོན་པ་ནས་ཚོགས་པ་རེད་ཞུ་ཡ་ཡིན། གསུམ་པ་དེ་ལ་བྲག་མགོ་དགོན་པ་བྱས། ཨ་ནི་བཞི་པ་དེ་ལི་ཐང་དགོན་པ་ནས་ཚོགས་པ་རེད། ཨ་ནི་བཞི་པ་ལྔ་པ་དེ་ད་ལོའི་ང་ཚོ་དགོན་པ་ནས་ཚོགས་པ་རེད་ཞུ་ཡིན། ཨེ་རེད། ན་འཇང་དགུན་ཆོས་ཆེན་མོ་ཁམས་ཀྱི་ཕྱོགས་ནས་ཚོགས་ཡ་འདི་ལོ་ག་དུས་ཤིག་ནས་འགོ་བརྩམས་རེད། ལོ་ཁམས་ཀྱི་ཕྱོགས་ནས་སྤྱིར་བཏང་གི་2006ལོ་ལ་ཕལ་ཆེར་དེ་འདྲ་ཅིག་ཚོགས་སོང་ཟེར། ཡིན་ན་ཡང་སྔོན་མ་ནས་ད་ཕྱི་པ་དེ་བ་ལ་གཅིག་གི་ཁོ་རང་ཚོ་དགོན་པའི་ཅིག་ནང་ལོགས་ལ་གཅིག་གི་གཙོ་བོ་བྱས་ནས་ད་འཇང་དགུན་ཆོས་ཀྱི་ཚོགས་ཡ་གི་ཧ་ལམ་གཅིག་གི་ལོ་15ལྷག་ཙམ་འགྲོ་གི་ལོ་རྒྱུས་ཅིག་འདུག། རེད། ད་ད་ཐེངས་འདི་རྟའུ་ཉི་མཚོ་དགོན་པ་གི་འདི་འདྲ་གི་འཇང་དགུན་ཆོས་ཅིག་གོ་སྒྲིག་བྱས་ཡ་སྒང་ལ་དམིགས་བསལ་གི་དཀའ་ལས་ག་རེ་འཕྲད་འདུག། ད་མི་སེར་གི་ད་མི་མང་གི་ཅིག་གི་དཔེ་དེ་མི་སེར་གི་ཅིག་གི་དངོས་གནས་ཅིག་གི་མང་ཚོགས་མང་གི་དཀའ་ལས་ཞེ་པོ་བརྒྱབ་ནང་བཞིན་གི་ཁོ་རང་ཚོ་ཅིག་གི་རྒྱ་ནག་གཞུང་གི་སྤྱིར་བཏང་བྱས་ན་2012ལོ་ལ་ཚོགས་ཅིག་གི་གཏན་འཁེལ་བྱས་པ་རེད། དེ་ཡིན་ན་ཡང་རྒྱ་ནག་གཞུང་གི་ཅིག་གི་ཚོགས་རྒྱ་སྤྲད་མ་སྤྲད་དབང་གིས་ད་ལོའི་ཕྱི་ཟླ་2012ལོ་ལ་ཚོགས་ཐུབ་ཡོད་མ་རེད། ཨ་ནི་ད་ལོའི་ཕྱི་ཟླ་2013གི་སྤྱི་ཟླ་5པའི་གི་ཏ་རིག་གི་10ཉིན་མོ་དེ་བསྐྱར་དུ་ཚོགས་བྱས་པ་རེད། དེ་ཡིན་ན་དེ་ཡང་རྒྱ་ནག་གཞུང་གིས་ཆོག་མཆན་མ་སྤྲད་དབང་གིས་ མདོ་དབུས་ཁམས་གསུམ་དེ་དབུས་གཙང་ནས་གྲྭ་པ་ཁ་ཤས་ཕེབས་གནང་ཤག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་མཐའ་མ་དེ་གཅིག་གི་ང་ཚོ་དགོན་པའི་གི་རང་གི་འགྲོ་སོང་བཏང་བྱས་ནས་གཅིག་སོ་སོའི་དགོན་པ་ནས་ལོག་རྒྱག་གི་གནས་སྟངས་དེ་ཆགས་བཞག་ཕྱིས་སུ་ཨ་ནི་ང་ཚོའི་དགོན་པའི་གི་ཁྲི་པ་བློ་བཟང་རྒྱ་མཚོས་གཙོ་བོ་བྱས་པའི་ཕྱག་མཛོད་རྣམ་པ་གིས་འདི་བསྐྱར་དུ་ང་ཚོའི་རྒྱ་ནག་གཞུང་ལ་གཅིག་གི་གསུང་ཆོས་ཅིག་ག་ཕེབས་དུས་ཙང་ནི་སྤྱི་ཟླ་6་པའི་གི་ཏ་རིག་1་ཉིན་མོ་དེ་ང་ཚོའི་གཏན་གྱི་དྲང་ཡག་གི་གཏན་འཁེལ་བྱས་པ་ཟེར་རེད། རེད། སྐུ་ཞབས་བསམ་གཏན་ལགས། ད་འདི་ཡང་གབ་ལས་སྒང་ནས་བཤད་ན་ད་ཐེངས་ད་འཇང་དགུན་ཆོས་ཆེན་མོ་འདི་གི་སྐབས་འདི་ལ་ད་བཙུན་མ་དབང་ཆེན་སྒྲོལ་མ་ལགས་ཀྱིས་རང་ལུས་མེ་སྲེག་བཏང་ནས་ད་འཇང་དགུན་ཆོས་ཚོགས་ས་གི་ཉེ་འཁོར་དུ་ནས་ད་ངོ་རྒོལ་ཅིག་བྱུང་བ་རེད། ད་ངོ་རྒོལ་དེ་བྱུང་བའི་རྗེས་སུ་ཅིག་རྒྱ་ནག་གཞུང་གིས་འཇང་དགུན་ཆོས་ཆེན་མོ་འདི་ལ་ཡང་ཅིག་དམ་དྲག་དང་དེ་འདྲ་ག་རེ་གནང་འདུག་བས། འདི་ན་དེའི་ཐོག་ནས་ཞུས་པ་ཡིན་ན་དམིགས་བསལ་གྱི་དམ་དྲག་ཅིག་བྱས་མི་འདུག་གང་ཡིན་ཟེར་ན་དེ་དུས་ང་ཚོ་དགོན་པའི་ནང་ལོགས་ལ་གཅིག་གི་དྲིན་ཆེན་ཆགས་ཡོད་རེད། གཅིག་གི་གྲྭ་བ་ཚོས་ཆོས་ལུགས་མ་བཏང་གི་དེ་འདྲའི་ཅིག་ཡིན་ནི་གྲྭ་བ་མང་ཆེ་ཤོས་ཀྱི་དེ་ཡིན་ནི་ཚུལ་དེ་མཁྱེན་བསྡད་ཀྱི་མི་འདུག་སོང་ཙང་གཅིག་གི་རྒྱ་ནག་གཞུང་ཡང་དམིགས་བསལ་གྱི་དེའི་ཐོག་ནས་དམ་དྲག་མི་འདུག་ཞུ་གི་ཡིན། རེད། ན་རྟ་བོ་ཉི་མཚོ་དགོན་པ་གི་འདི་འདྲ་གི་ཅིག་འཇང་དགུན་ཆོས་ཆེན་མོ་འདི་འདྲ་ཅིག་གོ་སྒྲིག་གནང་ཐུབ་ཀྱི་ཡོད་ཙང་རྟ་བོ་ཉི་མཚོ་དགོན་པ་འདི་ལ་ད་ལྟ་ད་དགེ་འདུན་པ་ག་ཚོད་ཅིག་ཡོད་ཀྱི་རེད། ད་ལྟ་ཡི་ཆ་ལ་དགེ་འདུན་པ་300་ལྷག་ཙམ་ཡོད་རེད། ངོ་མ་ཡིན་ན་འདས་པའི་ལོ་རྒྱུས་ནས་བྱས་པ་ཡིན་ན་ད་1900་ཡོད་རེད། རེད། ད་རྟ་བོ་ཉི་མཚོ་དགོན་པ་ནས་ཚོགས་ཡ་གི་འཇང་དགུན་ཆོས་འདི་ད་ཁ་རྩང་ད་ལེགས་པར་མཇུག་སྒྲིལ་པ་རེད། དེ་འདྲ་ཡིན་ཙང་ཡང་ཅིག་ཐེངས་རྗེས་མ་གི་འཇང་དགུན་ཆོས་དེ་ད་ཁམས་ཕྱོགས་ཀྱི་འཇང་དགུན་ཆོས་དེ་ག་བ་ནས་ཚོགས་ཡ་དང་ག་དུས་ཚོགས་ཡ་དེ་ཚོ་ཚང་མ་གཏན་འཁེལ་འདུག་བས། དེ་མ་འོངས་པའི་གཅིག་གི་ད་ནང་གཅིག་གི་དགོན་སྡེ་སོ་སོའི་གི་ད་སྐུ་ཚབ་ཟེར་བ་རེད། སོ་ནང་ཚང་མ་གཅིག་གི་བཀའ་སློབ་གནང་བྱས་ནས་མ་འོངས་པའི་ཚོགས་ཀྱི་གཏན་འཁེལ་ཙམ་དུ་མ་ཟད་གཅིག་གི་དར་སྲིན་དུ་ལྷ་མུར་རྩེ་དགོན་པ་ནང་ལ་ཚོགས་ཀྱི་གཏན་འབེབས་བྱས་བཞག་རེད་རེད། དེ་རེད། ད་སྐུ་ཞབས་བསམ་གཏན་ཚང་ལ་དྲི་བ་ཐ་མ་དེ་ཡིན། ད་ངོ་མ་འདྲ་ན་ད་འཇང་དགུན་ཆོས་ལབ་པ་དེ་ད་དབུས་ན་ཚོགས་ཀྱི་ཡོད་མ་གཏོགས་ད་ཁམས་དང་ཨ་མདོ་ཕྱོགས་ན་ད་ཚོགས་ཀྱི་མེད་ཡ་ཞིག་རེད་བ། ཕར་ར་འགྲོ་མཁན་རེད། ངོ་མ་ད་ལོ་རྒྱུས་སྒང་ནས་བཤད་ན་ཅིག་ཁམས་ཕྱོགས་ནས་འཇང་དགུན་ཆོས་ལ་འགྲོ་མཁན་ག་ཚོད་ཅིག་ཡོད་ན། ངོ་མ་བྱས་ན་སྤྱིར་བཏང་གཅིག་གི་དབུས་གཙང་ས་ནས་འདས་པའི་ལོ་རྒྱུས་ནས་གཟིགས་པ་ཡིན་ན་གཅིག་གི་ཆ་རྐྱེན་དང་ད་གང་ཅིག་གི་ཐོག་ནས་གཅིག་གི་དཀའ་ངལ་འཕྲད་དུས་ཙང་ནས་དབུས་གཙང་ས་ནས་མི་ཚེ་གི་འགྲོ་མཁན་ཉུང་ཉུང་ཆགས་བཞག་རེད། ལགས་སོ། ད་མི་ཉུང་ཉུང་ཅིག་བྱུང་བ་རེད། དེ་མི་ཉུང་ཉུང་བྱུང་ཡ་དེ་ཚོ་ཡང་ཅིག་དམིགས་བསལ་གྱི་ད་ཁམས་ཀྱི་ཕྱོགས་ན་ཡང་ཅིག་དོ་སྣང་དང་བརྩི་འཇོག་དང་ཡང་ཅིག་ད་མཁས་པ་གི་མཚན་མཐོང་ད་དེ་འདྲ་ཞིག་ཡོད་ཀྱི་རེད་བ་ན། དེ་ཡོད་རེད་ཞུ་གི་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ན་ད་རྒྱ་གར་གྱི་ལྷོ་ཕྱོགས་ཀྱི་གདན་ས་ཆེན་མོ་དགའ་ལྡན་དགོན་པ་ན་ཡོད་པའི་ད་དེ་སྔོན་ཁམས་རྟ་བོ་གི་ཉིན་མཚོ་ཐོས་བསམ་དར་རྒྱས་གླིང་དུ་སློབ་གཉེར་གནང་མྱོང་མཁན་བསམ་གཏན་ཚེ་རིང་ལགས་ཡིན། བསམ་གཏན་ཚེ་རིང་ལགས་དེ་ར་དེ་རིང་དགོན་པ་ནང་གི་ད་བྲེལ་བ་ཆེན་པོ་གི་བར་གསེང་ནས་དེ་རིང་ང་རང་ཚོ་ཀུན་གླེང་ད་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་ད་རུང་སོ་སོ་ད་ཁམས་ཀྱི་རྟ་བོ་ཉིན་མཚོ་དགོན་པ་ནང་དུ་ཚོགས་པའི་འཇང་དགུན་ཆོས་སྐོར་གྱི་གནས་ཚུལ་ངོ་སྤྲོད་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གིན་ད་ཉན་མཁན་རྣམ་པ་ལ་ངོ་སྤྲོད་ཞུ་རྒྱུ། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ད་འཇང་དགུན་ཆོས་ཀྱི་སྐོར་ནས་ཡིན་པ་དང་གོང་དུ་ང་རང་ཚོས་ད་ཁམས་ཕྱོགས་སུ་ད་འཇང་དགུན་ཆོས་ད་ཐེངས་ལྔ་བ་དེ་ཁ་རྩང་གྲུབ་པའི་སྐོར་གྱི་གནས་ཚུལ་དེ་ངོ་སྤྲོད་བྱས་པ་རེད། ད་ད་ལྟ་ང་རང་ཚོའི་སྐུ་མགྲོན་གཞན་གཉིས་དང་ལྷན་དུ་ད་མུ་མཐུད་དུ་འཇང་དགུན་ཆོས་ཀྱི་སྐོར་ནས་ད་བཀའ་འདྲི་ཞུ་གི་ཡིན། དང་པོ་ད་ཡེ་ཤེས་མཁས་གྲུབ་ལགས། ད་རྒན་ལགས་ང་རང་ཚོ་ད་འཇང་དགུན་ཆོས་ལབ་ན་ད་བོད་མ་ཤོར་བའི་སྔོན་ལ་ད་རྒན་ལགས་ཐེངས་བཞི་ཟིག་ད་འཇང་དགུན་ཆོས་ལ་ཕེབས་མྱོང་ཡོད་རེད། ད་འཇང་དགུན་ཆོས་ཟེར་བ་དེ་ག་རེ་རེད། འོ་ད་འཇང་དགུན་ཆོས་ཟེར་ཡ་དེ་ད་འཇང་ཟེར་ཡ་དེ་ག་རེ་བསྟན་དགོས་ཟེར། འཇང་ཟེར་ཡ་དེ་ཚུགས་ཡུལ་ས་གནས་དེ་ལ་འཇང་ཟེར་བ་རེད། འཇང་ཟེར་ད་ཚུགས་ཡུལ་ས་གནས་དེ་འཇང་ཟེར་ན་ལྷ་ས་ལ་མར་འགྲོ་ན་ཕལ་ཆེར་ང་རང་ཚོ་ལེ་དབར་བྱས་ན་ལེ་དབར་30་ཙམ་ཅིག་དེ་འདྲ་ས་གནས་ཅིག་ལ་ཡ་ད་དཔེར་ན་རིམ་པར་ཞུས་ནས་ལྷ་ས་ལ་མར་འགྲོ་ནས་ས་ཆ་ཅིག་གངས་སེང་གེ་ཅོག་ར་གངས་སེང་གེ་ནས་མར་སྙེ་ཐང་སྙེ་ཐང་ནས་གནམ་གནམ་སེང་གེ་འདི་ནས་ཨ་ནི་ས་ཆ་ཟེར་དུས་འཇང་སྟོད་འཇང་སྨད་ཟེར་གྲོང་གསེབ་ཁ་ཚོ་གྲོང་ཚོ་ཁག་གཉིས་ཡོད། གྲོང་ཚོ་ཁག་གཉིས་སོང་ནས་འཇང་སྟོད་ཟེར་མཁན་གཅིག་དང་འཇང་སྨད་ཟེར། འཇང་སྟོད་ཟེར་མཁན་དེ་ལྷ་ས་ངོས་ལ་ཡར་བཅད། འཇང་སྨད་ཟེར་དེ་མར་ཏོག་ཙམ་མར་འགྲོ་དགོས་རེད། རེད། དེ་གཉིས་ས་ཆ་འདི་གི་བར་ལ་ཡ་ད་རི་ལྡེབས་ཅིག་ཡོད་རེད་བ། རི་ལྡེབས་ཡི་ག་ལ་ཡ་དགོན་པ་ཅིག་ཡོད་རེད། ད་རི་ལྡེབས་ལ་དགོན་པ་ལ་ད་ནམ་རྒྱུན་ནས་ཁ་ཤས་ལ་འཇང་ཕུ་དགོན་པ་ཟེར་བ་འཇང་ཕུ་ཟེར་བ་རེད། རེད། འཇང་སྟོད་འཇང་སྨད་ནི་འཇང་ད་བཅད། འཇང་ཕུ་ཟེར། ད་འདི་ལ་ཡང་སྔོན་མ་ནས་འཇང་ཟེར། ད་ལྟ་གཅིག་སྤྱིར་བཏང་ནས་དགོན་པ་འདི་ས་གནས་ད་ག་རང་གི་ནང་ནས་འཇང་མངོན་མཁྱེན་པ་ཞུ་མཁན་ཅིག་བྱུང་འདུག་བ། འདི་གི་ཨ་ནི་དགོན་པ་འདི་ཕྱག་བཏབ་པ་རེད་ཟེར་དེ་འདྲ་ཟེར་སྲོལ་འདུག་ལ། དེ་འདྲ་གི་ཅིག་བྱས་ནས་ཕྲན་བུ་ཐོན་གྱི་འདུག་ ད་གང་ལྟར་འདི་ཕྱིས་སུ་འཇང་དགུན་ཆོས་ཟེར་ད་གང་ལྟར་འཇང་དགུན་ཆོས་ཟེར་འདི་ལ་ཡ་ད་རྩོད་གྲྭ་བཙུགས་ཡ་ད་དེ་འདྲ་དེ་དེ་ནས་འདི་རེད་ཁ་སོ། དེ་ནས་སྙེ་ཐང་ར་སྟོད་པ་ཡོད་རེད་བ། སྙེ་ཐང་ར་སྟོད་པའི་མི་སྒེར་ལ་ཡ་དགུན་ཆོས་དེ་ཚོགས་ཡོད་རེད། དགུན་ཆོས་ཚོགས་དེ་ནས་དགུན་ཆོས་ཚོགས་གཙོ་བོ་རེད། ད་དགུན་ཆོས་ཚོགས་དེ་ག་ལ་ཡ་ཨ་ནི་དགུན་ཆོས་དེ་ལ་ཡ་གཅིག་གི་གཞུང་ཆེན་བཀའ་པོད་ལྔ་ནས་གཙོ་བོ་རེད། ད་ཚད་མའི་སྐོར། ད་དེ་ནས་ཅིག་མི་སྒེར་ཚུར་རེ་འཛུགས་སོང་ནས་དེའི་སྒང་ལ་ཡ་ཨ་ནི་གདན་ས་གསུམ་རེད། ད་གདན་ས་གསུམ་ད་སེ་ར་འབྲས་སྤུངས་དགའ་ལྡན་བྱས། དེ་ནས་ཨ་ནི་ལྷོ་ཁ་ནས་ཕ་གིའི་དྭགས་པོ་མངའ་རིས་གྲྭ་ཚང་དང་། མ་རེད། འོན་མངའ་རིས་གྲྭ་ཚང་དྭགས་པོ་བཤད་སྒྲུབ་དེ་འདྲ་ནས་ཕེབས་འདུག་བ། འོ་དེ་ཐོག་མ་རེད། ཐོག་མ་ཟེར་ད་དེ་ནས་ཅིག་ད་ཚད་མའི་རྐང་ཚད་མའི་སློབ་གཉེར་ནང་ག་ལ་འདུག་སེ་ཕེབས་ཡོད་རེད། རེད་ལགས་སོ། ད་དུས་ཚོད་ཆ་ཟེར་དགུན་ཆོས་ཟེར་དུས་ཚོད་ཤོར་བ། དགུན་ཆོས་དེ་བོད་ཟླ་11པའི་ད་འགོ་སྟོད་ང་ཚོ་ཚེས་པ་3ནས་འགོ་བཙུགས་རེད། བོད་ཟླ་11པའི་ཚེས་པ་3ནས་དངོས་གཞི་དེ་བོད་ཟླ་12པའི་ཚེས་པ་15ལ་གྲོལ་འགྲོ་གི་རེད། ད་ག་ཚོད་དུས་ཚོད་ཟླ་བ་དཔེར་ན་གཅིག་དང་ཟླ་ཕྱེད་ཙམ་ཅིག་དེའི་བར་ལ་ཡ་ཨ་ནི་ཚུར་རེད། ད་འཇང་དགུན་ཆོས་ཟེར་ནས་ཟེར་སྟངས་བྱུང་བ་རེད་པ། རེད། འོ་འཇང་ཟེར་དུས་ས་གནས་དེའི་མིང་བྱས། འོ་དགུན་ཆོས་ཟེར་ད་དགུན་ཁ་ཚོགས་ཡག་གི་ཨ་ནི་ཆོས་ར་ཟེར་གི་རེད། དེ་རེད། ལགས་སོ། འཇང་དགུན་ཆོས་ཟེར་ད་ཁོ་རང་མིང་ཁོ་གསལ་པོ་འདུག་བ། རེད་རེད། འཇང་དགུན་ཆོས། ད་ལྟ་རྒན་ལགས་ངོ་སྤྲོད་ཞུས་པ་ནང་བཞིན་དུ་ད་ལྟ་ཅིག་འཇང་ལབ་ཡག་གི་ས་ཆ་འདི་ང་རང་ཚོ་བོད་ནང་གི་ད་དྲ་རྒྱ་ཞིག་གི་ནང་འདྲ་ན་བྲིས་འདུག་ལྷ་སའི་ཁོངས་ཆུ་ཤུར་རྫོང་ལབ་གི་འདུག་བ། ད་འདི་སྔོན་མ་ཡིན། འདི་ཆུ་ཤུར་དེ་ཤུར་རྫོང་རང་འདི་དེ་རིང་ཁ་སང་སྐད་ཆ་བཤད་སྟངས་རེད་པ། རེད། དེ་རིང་ཁ་སང་སྐད་ཆ་བཤད་སྟངས་ཆུ་ཤུར་རྫོང་ཟེར། ད་ང་འདི་རིང་ཁ་སང་ཤང་ད་ཤང་ས་རྫོང་ཟེར་རྫོང་ཁོངས་འདི་ཨ་ནི་ཆུ་ཤུར། ད་འདིའི་བར་མཚམས་ཆུ་ཤུར་འདི་ར་མ་བལྟས་ཙམ་མ་ག་སོང་རེད། འཇང་ནས་ལེ་དབར་བར་གྱི་15་20འགྲོ་དགོས་པ་རེད། རེད། པ་མ་ནུབ་ངོས་ཕྱོགས་ལ། རེད། དེའི་བར་མཚམས་ལ་ཡང་གྲོང་ཚོ་ག་སོང་རེད། ཚ་བ་ནང་ཟེར་མཁན་གྲོང་ཚོ་གཅིག་གཉིས་བྱུང་བ་རེད། རེད། འདི་ནས་བྱས་ནས་འཇང་ཟེར་ལབ་པ་རེད། ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དུ་རྒན་ལགས་ད་འཇང་བོད་ནང་གི་འཇང་དགུན་ཆོས་ལ་ཐེངས་བཞི་ཙམ་ཕེབས་ཡོད་རེད། ག་དུས་ཕེབས་ཡིན་པ། འོ་ད་ང་འདི་འཇང་དགུན་ཆོས་ང་གདན་ས་ལ་སྒྲིག་ཞུགས་ཟེར་ནས་ད་སློབ་གཉེར་བྱེད་ག་ལ་ཡ་པ་ནི་ང་ཡིན་རྒྱུ་ལྷ་ས་ནས་ད་ལྷ་ས་སློབ་གྲྭ་ནས་ད་ཐོན་པ་སོགས་དེ་ནས་ཅིག་བྱས། ཨ་ནི་འདི་ནས་ང་འདི་ལ་ཡ་གདན་ས་ལ་ཡ་55ལོར་ཕྱིན་པ་ཡིན། སློབ་གཉེར་བྱེད་ག་ད་55 56 57 58 58 འབྱོར་བ། 58འདི་དུ་དགུན་ཁ་དགུན་ལ་ཡ་ཨ་ནི་འཇང་དགུན་ཆོས་ལ་ཡ་ད་ལོ་བཞིའི་རིང་ག་ཕྱིན་འདུག་བ། རེད། ལོ་བཞིའི་རིང་ག་ཕྱིན། ད་59ནས་ཨ་ནི་དུས་འགྱུར་བྱུང་ནས་མ་བྱུང་བ་རེད་བ། དེ་བར་དུ་གང་ལྟར་55 56 57 58འདུག་ཟེར་ལོ་བཞི་འདུག་ཟེར། ལགས་སོ། དེ་ནས་ང་རང་ཚོ་ད་བཞུགས་སྒར་རྡ་རམ་ས་ལ་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད་ནོ་གི་ད་དགེ་བཤེས་ལྷ་རམས་པ་ཞིབ་གསལ་དྲུང་ཆེན་རིན་པོ་ཆེ་གདན་འདྲེན་ཞུ་གི་ཡིན། ད་རིན་པོ་ཆེ། ད་ལྟ་ད་གོང་དུ་ངོ་སྤྲོད་བྱས་པ་དེ་ཁམས་ཀྱི་ཕྱོགས་ན་ད་འཇང་དགུན་ཆོས་དེ་འགོ་ཚུགས་ནས་ད་ཞེ་པོ་ཅིག་དར་གི་ཡོད་ཡ་གི་དེ་སྐོར་གྱི་གནས་ཚུལ་ངོ་སྤྲོད་བྱུང་སོང་། ད་ང་རང་ཚོ་ལོ་རྒྱུས་མདོར་བསྡུས་ཅིག་ར་ཅིག་གསུངས་སོང་། ཡིན་ན་ཡང་མདོ་སྨད་ཀྱི་ཕྱོགས་ན་ད་འཇང་དགུན་ཆོས་འདི་ལ་ཅིག་དོ་སྣང་དང་དར་ཁྱབ་ག་འདྲ་ཅིག་ཡོང་གི་ཡོད་ན། ད་ལྟ་འདི་འདྲ་ཅིག་ཚོགས་ཀྱི་ཨེ་ཡོད་ན། ལགས་སོ་ལགས་སོ། ད་མདོ་སྨད་ཀྱི་ཕྱོགས་ན་འཇང་དགུན་ཆོས་ཚོགས་ཀྱི་ཡོད་པ་རེད། གང་ཡིན་ཞུས་པ་ཡིན་ན། ཨ་ནི་95ལོ་ནས་ཨ་ནི་སེ་ར་བྱེས་གྲྭ་ཚང་གི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དགེ་འདུན་ཟླ་གྲགས་མདོ་སྨད་རྭ་རྒྱ་དགོན་པ་ལ་ཕེབས་ཀྱིས། ཨ་ནི་པའི་རྭ་རྒྱ་དགོན་པ་བྱས། དེ་ནས་པའི་གཙང་དགོན་པ་བྱས། དེ་ནས་ཁོ་གཉིས་ཀྱི་པའི་དཀའ་ངལ་འདྲ་པོ་སེལ་གྱིས། ད་དེའི་ཐོག་ལ་ཡ། ཨ་ནི་པའི་རེབ་གོང་རོང་པོ་དགོན་ཆེན་ནས་ཡ། དགེ་འདུན་པ་མང་དག་ཅིག་ཕེབས་ཡོད་ས་རེད། འདུག་སེ་བྱས་བྱས་95ལོ་ནས་ཨ་ནི་པའི་འཇང་དགུན་ཆོས་ད་མདོ་སྨད་ལ་ཡ་གསར་དུ་ཚུགས་བྱས། ད་རྭ་རྒྱ་རང་ནས་ཨ་ནི་ཡང་འཇང་དགུན་ཆོས་ལ་ཐེངས་དགུ་ཞིག་ཚོགས་བཞག་ད་དེའི་རྗེས་དེ་ལ་ཡང་ཨ་ནི་རྭ་རྒྱ་དང་གཙང་དགོན་པ་གཉིས་ཀྱིས་རྐང་ཟིན་གྱིས། ད་དེའི་ཐོག་ལ་ཡ་རོང་པོ་དགོན་ཆེན་གྱི་ཡང་སློབ་གཉེར་བ་དེ་ཚོ་སྣོན་པ་འདྲ་པོ་རྒྱབ་བྱས། ཨ་ནི་ཡ་གཙང་དགོན་པ་རང་ནས་ཡང་ཚུར་བརྒྱད་ཞིག་ཚོགས་བཞག་དེའི་རྗེས་དེ་ལ་ཡ་ཨ་ནི་ཅིག་འཇང་དགུན་ཆོས་སྔར་ལས་ཀྱང་ཅིག་ཡར་རྒྱས་ཕྱིན་པའི་རྣམ་པ་གི་ཐོག་ནས། ཨ་ནི་པའི་རོང་པོ་དགོན་ཆེན་བྱས། དེ་ནས་པའི་རྭ་རྒྱ་དགོན་པ་བྱས། གཙང་དགོན་པ་བྱས། འོ་དེ་ཚོ་གསུམ་དེ་པའི་རྐང་འཛིན་འདྲ་པོ་བྱས་བྱས་བསྡོམས་བྱས། ཨ་ནི་པའི་2011ལོ་དེ་ལ་ཡ་ད་ཐེངས་18པ་ཆགས་ཡོད་པ་འདྲ། ཨ་ནི་པའི་རོང་པོ་དགོན་ཆེན་རང་ནས་ཡ། ཨ་ནི་ཡ་འཇང་དགུན་ཆོས་འདུག་ཅིག་ཚོགས་གནང་ཤག་ད་དེ་ཡང་ཅིག་མདོ་སྨད་སྤྱི་གི་ལོ་དེ་ལ་ཡ་2011ལོ་ཚོགས་པ་དེ་མདོ་སྨད་སྤྱི་གི་ད་འཇང་དགུན་ཆོས་ཐེངས་ 18་པ་རེད་ཞུས་པ་ཡིན་ན་ཡང་དེ་སུ་ཅིག་བཀྲ་ཤིས་སྒོ་མང་དང་ད་ག་ནང་བཞིན་ཡང་ཀིརྟི་དགོན་པ། འོ་ད་དེ་ཚོ་ནས་ཡང་ཅིག་ལོགས་ཀ་ལོགས་ཀ་ཅིག་ཚོགས་ཡོད་པ་འདྲ། དེ་ཡིན་དུས་སྒང་ལ་ད་མདོ་སྨད་སྤྱི་གི་རེད་ཟེར་ན་ལ་དེ་སུ་ཁག་པོ་ཅིག་འདུག་སྟེ། ད་གང་ལྟར་ན་ལ་གང་ཅི་མདོ་སྨད་ཤངས་རྒྱས་ངོ་ཕྱོགས་ནས་ཨ་ནི་འཇང་དགུན་ཆོས་ཚོགས་རྗེས་2011་བར་དུ་ཡ་ཐེངས་18་ཚོགས་ཤག་དེ་ནས་2012་གི་ལོ་དེ་ལ་ཡ་ཨ་ནི་དཔེ་རོང་པོ་དགོན་ཆེན། ད་ག་ནང་བཞིན་རྭ་རྒྱ་དགོན། གཙང་དགོན་པ། འོ་ད་དེ་ཚོ་གི་རྐང་ཟིན་གྱི་ཡང་ཡང་བསྐྱར་དཔེ་རྭ་རྒྱ་དགོན་པ་ནས་ཐེངས་19་པ་དེ་ཚོགས་ཤག་དེ་ནས་དཔེ་ད་བཀྲ་ཤིས་སྒོ་མང་ནས་འཇང་དགུན་ཆོས་དེ་ཚོགས་ཡོད་མེད་དེ་ངས་གསལ་ཁ་ཅིག་ཧ་གོ་མ་སོང་སྟེ། དེ་ནས་དཔེ་སྐྱབས་མགོན་ཀིརྟི་རིན་པོ་ཆེ་གི་དགོན་པ། ཨ་ནི་དཔེ་རྔ་ཡུལ་ཀིརྟི་དགོན་ཆེན། ཨ་ནི་དཔེ་ཀིརྟི་གི་ཁོངས་གཏོགས་ནས་ད་སྟག་ཚང་ལྷ་མོ་དགོན་ཆེན། དེ་ནས་དཔེ་མཚོ་ལྡན་དགོན་པ། ཨ་ནི་དཔེ་ཧོར་ཚང་དགོན་པ། ཁྱོན་བསྡོམས་པས་ད་དགོན་ཁག་བཞི་ཞིག་བསྡོམས་ཀྱིས་ཨ་ནི་2007་ནས་2012་བར་དུ་ཨ་ནི་འཇང་དགུན་ཆོས་ཚོགས་ཤག་ད་དེ་ཡང་ཅིག་ཧ་ཅང་གི་གྲ་རྒྱས་པོ་དང་ཨ་ནི་དཔེ་ཅིག་རྩོད་པ་དེ་ཚོ་དཔེ་ཧ་ཅང་གི་དཔེ་ཡག་པོ་ཞེ་དྲག་བྱུང་ཡོད་ས་རེད། འོ་ད་དེ་འདྲའི་གི་ རེད། ད་གསར་འགྱུར་ཟེར་ན་མི་འདུག་དེ་འདྲའི་ཅིག་གོ་སོང་། རེད། རིན་པོ་ཆེ་ད་ཁྱེད་གོང་དུ་གསུངས་པ་ནང་བཞིན་ད་ཅིག་95་ལོ་ནས་བཟུང་སྟེ་ད་ཕལ་ཆེར་ཉུང་མཐར་ཡང་ཐེངས་20་ཟིག་ཚོགས་ཡོད་ས་རེད། ད་ཐེངས་20་ཟིག་ཚོགས་ཡ་སྒང་ལ་ད་ཉམས་མྱོང་གི་སྒང་ནས་བཤད་ན་ཡང་དེ་འཕྲོ་གོ་སྒྲིག་གི་ངོས་ནས་བཤད་ན་ད་རྒྱ་ཆེ་ནས་ཆེ་རུ་འགྲོ་གི་ཡོད་ཀྱི་རེད་བསམ་གི་འདུག་ད་ཡང་དེ་ལ་མཉམ་ཞུགས་གནང་མཁན་གྱི་མི་གྲངས་ར་མང་ནས་མང་རུ་འགྲོ་གི་ཡོད་ཀྱི་རེད། ད་དེ་འདྲ་ཞིག་ཡིན་ན་ཅིག་འདི་ལ་མཉམ་ཞུགས་གནང་མཁན་གྱི་གྲས་སུ་ཆོས་བརྒྱུད་ཁག་གི་བཤད་ན་ད་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཞིག་སླེབས་ཀྱི་ཡོད་ན་ཡང་ན་ཅིག་དགེ་ལུགས་པ་གཅིག་པོ་ཡིན་ན། ལགས་སོ་ལགས་སོ། ད་རྭ་རྒྱ་དགོན་པ་དང་དེ་ནས་དཔེ་གཙང་དགོན་པ་གཉིས་ཀྱི་རྐང་ཟིན་གྱི་ཚོགས་དུས་ཙམ་པ་ལ་ཕལ་ཆེར་དགེ་འདུན་པའི་ཞལ་གྲངས་ཀྱི་ནང་ད་1000་ལྷག་ཅིག་ཕལ་ཆེར་ཡོད་ས་རེད། ད་དེའི་ནང་དེ་ལ་ཡ་ཨ་ནི་ཆོས་བརྒྱུད་ཁག་ནས་མཉམ་ཞུགས་བྱས་ཡོད་དང་མེད་དེ་ཞེ་དྲག་གསལ་བོ་ཞིག་ཧ་གོ་མ་སོང་། ད་རོང་པོ་དགོན་ཆེན་ནས་ཚོགས་དུས་ཙམ་པ་ཨ་ནི་ཡ་ཀིརྟི་དགོན་གྱི་ངོ་ཕྱོགས་ནས་ད་ལྟ་ཡ་སྣང་ཞིག་དགོན་པ་བྱས། ད་དེ་བོན་པོའི་དགོན་པ་རེད་བ། ད་ག་ནང་བཞིན་ལུང་པ་དེ་ནས་ཡ་ཨ་ནི་རྙིང་མའི་དགོན་པ་ཅིག་ནས་ཕལ་ཆེར་ཕེབས་ཡོད་ས་རེད། འོ་ཏོ་བྱས་ནས་ཕལ་ཆེར་ཆོས་བརྒྱུད་ཁག་གང་ག་དང་གང་ཞིག་དེ་ཕལ་ཆེར་ཆོས་བརྒྱུད་ཁག་རེ་ཟུང་ཕེབས་ཡོད་ས་རེད། ད་ཁྱོན་བསྡོམས་པས་རོང་པོ་དགོན་ཆེན་དང་ཀིརྟི་དགོན། རོང་པོ་དགོན་ཆེན་དང་དེ་ནས་དཔེ་རྭ་རྒྱ་དགོན། ཨ་ནི་དཔེ་གཙང་དགོན་པ་དེ་ཚོ་ནས་ད་མཉམ་རུབ་བྱས་བྱས་རོང་པོ་དགོན་པ་ཚོགས་དུས་ཙམ་པ་ལ་ཨ་ནི་དགོན་སྡེ་ཁག་ཡ་མ་འདྲ་བ་39་ཞིག་ཚོགས་ཡོད་ས་རེད། དགེ་འདུན་པའི་ཞལ་གྲངས་བྱས་ན་ལ་ཕལ་ཆེར་1600་ཡས་མས་ཤིག་ཕལ་ཆེར་ཡོད་པའི་སྐད་ཆ་ཅིག་འདུག་ཨོ་ལགས་སོ། དགེ་བཤེས་ལགས་དེ་ད་དགེ་འདུན་པ་1600་ལྷག་ཟིག་ཞལ་འཛོམས་པའི་སྐབས་སུ་ཡང་ས་གནས་ཀྱི་མང་ཚོགས་ར་ད་མང་པོ་ཅིག་འཛོམས་ཀྱི་རེད་བསམ་གི་འདུག་ཡང་ཅིག་དགོན་པ་ལ་མཇལ་སྐོར་རེ་ཡོང་བ་དང་དེ་བཞིན་དུ་འཇང་དགུན་ཆོས་ལ་ད་མཇལ་གི་ཡོང་བ་དེ་འདྲ་མང་པོ་ཅིག་ཡོང་གི་རེད། དེ་འདྲའི་སྒང་ལ་ཅིག་དམིགས་བསལ་གྱི་དཀའ་ལས་ད་མདོ་སྨད་ཀྱི་ཕྱོགས་ནས་མཚོན་ན་དམིགས་བསལ་གྱི་དཀའ་ལས་ག་རེ་ག་རེ་ཅིག་འཕྲད་ཀྱི་ཡོད་ན། ད་དེའི་སྐབས་དེ་ལ་ཡ་ཅིག་དམིགས་བསལ་གྱི་དཀའ་ལས་འདུག་ཟེར་བ་ཅིག་དམིགས་བསལ་ཅིག་འཕྲད་པའི་སྐད་ཆ་ཅིག་མི་འདུག་རྒྱལ་ཁབ་ཀྱི་ཐོག་ནས་ལ་ཅིག་དམིགས་བསལ་གྱི་བཀག་སྡོམ་འདྲ་བོ་དེ་འདྲའི་དམིགས་བསལ་བྱུང་ཡོད་ས་མ་རེད། ཨ་ནི་ཅིག་ད་ག་ནང་བཞིན་ད་ཅིག་འཇང་དགུན་ཆོས་དེ་ཚོགས་པ་དེ་ཨ་ནི་59་ཡར་སྔོན་ལ་ད་ཅིག་མདོ་སྨད་ངོ་ཕྱོགས་ལ་དམིགས་བསལ་འཇང་དགུན་ཆོས་འཚོགས་ཡ་གི་ལུགས་སྲོལ་དམིགས་བསལ་མེད་པ་ཅིག་ཨ་ནི། དེ་འདྲའི་གི་གནས་ཚུལ་ཅིག་བྱུང་དུས་ཙམ་པ་ལ་ཨ་ནི་དཔེ་ཅིག་ནམ་རྒྱུན་དང་མ་འདྲ་བའི་མི་འདུ་འཛོམས་མང་པོ་ཞེ་པོ་ཅིག་བྱུང་ཡོད་ས་རེད། སྐབས་དེ་ལ་ཡ་ད་ཅིག་དགེ་འདུན་པ་ཚོ་ལ་ཡ་ཅིག་བསྙེན་བཀུར་ཞུ་མཁན། ད་ག་ནང་བཞིན་མཆོད་མཇལ་བྱེད་མཁན། ད་ག་ནང་བཞིན་གི་ཅིག་དགེ་འདུན་པའི་གི་ད་ཅིག་ཕན་ཚུན་གི་བར་ལ་ཡ་ཨ་ནི་དམ་བཅའ་བཞག་དེ་ལ་ཡ་བགྲོ་གླེང་རྩོད་པ་བྱས། འོ་ད་དེ་ཚོ་ལ་ད་ཅིག་ལྟད་མོ་ལྟ་མཁན་ཕལ་ཆེར་མང་ཚོགས་པའི་སྟོང་ཕྲག་མང་པོ་འཛོམས་ཡོད་ས་རེད། འོ་ད་དེའི་སྐབས་དེ་ལ་ཡ་ཅིག་གྲོང་པ་ཕོ་མོ་ཚོའི་ནང་ལས་ལ་དངོས་གནས་གི་ཅིག་སོ་སོ་ཕ་གི་ཅིག་ཡིན་ན་ལ་གྲྭ་པ་ཅིག་བཟོ་ཚར་ན་ཨ་ནི་དགོན་པ་གྲྭ་ཚང་ཆེ་ས་དཔེ་ཆ་ལྟ་ས་ཅིག་ལ་སྐྱེལ་དགོས་གི་འདུག་ཨ་ཟེར། ད་དངོས་གནས་གྲྭ་པ་ཅིག་བཟོ་ན་དཔེ་དགེ་བ་རྒྱུ་མཚན་ཆེན་པོ་འདུག་ཨ་ཟེར། འོ་ད་དེ་འདྲའི་གི་སྐལ་བ་བཟང་པོ་ཞེ་པོ་ཅིག་འདུག་ཟེར་ནས་དཔེ་མ་སྐད་དང་བླངས་གི་ཐོག་ནས་ཨ་ནི་དགེ་འདུན་པ་ཚོ་ལ་ཅིག་གཞིས་ལ་བསྙེན་བཀུར་ཞུ་མཁན་ལ་དཔེ་སྔར་ལས་ཀྱང་ཅིག་ལྡབ་ལོག་མང་པོ་ཞེ་པོ་ཅིག་བྱུང་ཡོད་ས་རེད། འོ་ད་དེ་འདྲའི་གི་གནས་ཚུལ་ཅིག་འདུག་རེད། ནི་རིན་པོ་ཆེ་ད་ད་རུང་ཅིག་ད་གོང་དུ་ང་རང་ཚོ་རྒན་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་འཇང་དགུན་ཆོས་ཟེར་བ་འདི་ད་དགུན་ཁ་ད་བོད་ཟླ་11་པ་གི་ཚེས་3་ཟིག་ཡིན་ན་ད་ཧ་ཅང་གི་གྲང་མོ་ཡིན་གི་རེད་བསམ་གི་འདུག་དེ་འདྲ་གི་དུས་ཚོད་ཅིག་ར་ཚོགས་གི་འདུག་བ། ད་ལྟ་མདོ་སྨད་ཀྱི་ཕྱོགས་ན་ཚོགས་གི་ཡོད་ཡ་གི་འཇང་དགུན་ཆོས་འདི་དགུན་ཁ་ཚོགས་གི་ཡོད་ན་ཡང་ན་ཅིག་དུས་ཚོད་ག་དུས་ཤིག་ལ་བསྒྲིགས་ནས་ཚོགས་གི་ཡོད་ན། ད་དེ་དམིགས་བསལ་གི་ད་འཇམ་དབྱངས་དགུན་ཆོས་ཟེར་ནས་ད་དབུས་ནས་སྔ་མོ་ཡ། གནམ་གཤིས་གྲང་བའི་གི་སྐབས་དགུན་ཁ་གི་སྐབས་དེ་ལ་འཚོགས་ཡ་གི་ལུགས་སྲོལ་ཅིག་ཡོད་པ་དེ་གི་དཔེ་ཅིག་རིགས་འགྲེའི་རྒྱན་འདྲ་བོ་ཡིན་པའི་ཆ་ནས་ཨ་ནི་འཇམ་དབྱངས་དགུན་ཆོས་ཟེར་བཏགས་བཞག་རེད་མ་གཏོགས། དམིགས་བསལ་གི་དུས་ཚོད་དེ་ཅིག་དགུན་ཁ་གི་སྐབས་ལ་ཡ་ཅིག་འཚོགས་པ་གི་ཅིག་ལུགས་སྲོལ་འདྲ་བོ་བཟོ་ཅིག་གཏན་འཁེལ་དེ་འདྲའི་ཕལ་ཆེར་ཅིག་མེད་པ་འདྲ། ཅིག་སྦྱིན་བདག་དང་ཨ་ནི་དགེ་འདུན་པ་ཚོ་ཅིག་སྣེ་ལེན་བྱེད་སྟངས་དང་དེ་འདྲའི་མང་པོ་ཅིག་གི་གནས་བབ་ལ་བལྟས་ཀྱིས་ཨ་ནི་ཕལ་ཆེར་ཅིག་དབྱར་གཞུང་ཨ་ནི་ས་ཆ་དེ་ཚོ་ཡ་ཏོག་ཙམ་ཅིག་རྩྭ་རྩི་ཤིང་སྐྱེས་བསྡད་པ་ཨ་ནི་དྲོད་བབས་བསྡད་པའི་དེ་འདྲའི་གི་སྐབས་ཅིག་ལ་ཕལ་ཆེར་འཚོགས་ཀྱི་ཡོད་ས་རེད། ལགས་སོ། ད་རྒན་ལགས། ད་ལྟ་ད་མདོ་སྨད་ཀྱི་ཕྱོགས་ནས་འཇང་དགུན་ཆོས་ཚོགས་ས་འདྲ་དེ་ཅིག་གནམ་གཤིས་སྒང་ནས་བཤད་ན་ཕལ་ཆེར་ཅིག་མང་པོ་ཅིག་དབྱར་ཁ་ལ་ཚོགས་ཀྱི་འདུག་ཨ། ཨོ་རེད། ད་དེ་འདྲ་བྱས་ན་ད་ངོ་མ་ད་ཁྱོད་རང་འཇང་དགུན་ཆོས་ལ་ཕེབས་པའི་སྐབས་དེ་ལ་ད་བོད་ཟླ་11པའི་ཚེས་3ཡིན་ན་ད་ཧ་ཅང་གྲང་མོ་ཞིག་ཡིན་གྱི་རེད་བསམ་གྱི་འདུག་ད་དགེ་འདུན་པ་དེ་ཚོ་ཅིག་སྣེ་ལེན་ག་འདྲ་ཞིག་བྱ་ཐུབ་ཀྱི་ཡོད་ན་ཆ་རྐྱེན་ག་འདྲ་ཞིག་རེད་དེ་དུས། འོ་ད་བོད་ནང་གི་དེ་དེ་རིང་ཁ་སང་ད་ང་ཚོ་ད་ལྟ་རྣམ་པ་ཚོ་གསུང་སྟངས་དང་བཅར་བྱས་ན། ཁྱད་པར་ཆེན་པོ་འདུག་བསམ་གྱི་འདུག་ཁྱད་པར་ཆེན་པོ་ཡོད་ཙང་ག་རེ་ཟེར་སྔོན་མ་བོད་ལ་ཡ་ད་ལྟ་འཇང་དགུན་ཆོས་ཚུགས་ས་ཆོར་བ་ཨ་ལེ་ངས་གནམ་གཤིས་ཆ་ནས་འཇང་དགུན་ཆོས་ཟེར་ད་དེ་ཟེར་ཙང་ག་རེ་ཟེར་ཡང་ད་ག་ནང་བཞིན་ཅིག་གི་གསང་ཕུ་དབྱར་ཆོས་ཟེར་དབྱར་ཁ་ཚུགས་ཡ་ཅིག་ཡོད་རེད། ད་འདི་ནང་ལ་རྐང་ཡང་རག་འདུག་པ་འདི་ནང་ཟེར། འདི་ལྷ་སའི་སྐྱིད་ཆུའི་ལྷོ་ངོས་དོ་དེ་ལ་ཡ་ལྷ་ས་ཐག་རིང་པོ་གསང་ཕུ་ཟེར་ཅིག་ད་འདི་སྔོན་མ་རང་ནས་ཅིག་གི་ད་སྔ་ས་ནས་གསང་ཕུ་ལ་ཡ་ད་ག་ཚོད་རེད། ཆར་པ་ཆོས་སེང་དང་དེ་འདྲས་ཀྱི་གནས་ས་དེ་འདྲས་རྔོག་ལེགས་པའི་ཤེས་རབ་དང་དེ་འདྲས་ཀྱི་གནས་ས་གསང་ཕུ་ཟེར་ཅིག་ཡོད་རེད། ད་འདི་ལ་ཡ་གསང་ཕུ་དབྱར་ཆོས་ཟེར་ལོ་ལྟར་དབྱར་ཁ་ཅིག་ཚུགས་ཡོད་རེད། ད་དབྱར་ཆོས་ཟེར་དགུན་ཆོས་ཟེར་དམིགས་བསལ་ད་དགུན་ཁ་ཚོགས་ཡ་ཆགས་ཡོད་རེད། ད་འདི་ལ་ཡ་འདུག་ཆགས་ནས་ད་རྐང་རང་དེ་མི་གི་ལ་ཡ་ད་ག་གནང་གི་ཡོད་རེད་བསམ་རེད་བ། ད་མི་གི་ཕེབས་མཁན་དེ་ལ་ད་ལྟ་ནང་བཞིན་བྱས་ནས་མདོ་སྟོད་སྨད་ལ་དེ་འདྲས་ཀྱི་ཞེ་པོ་དེ་འདྲས་གྲྭ་ཚོགས་ཆེན་པོ་ཡོད་མ་རེད། མེད་ཙང་ག་རེ་ཟེར་ན་ད་དཔེར་ན་རྐང་ཕེབས་མཁན་དེ་གདན་ས་གསུམ་ཡང་འདི་གོང་དུ་ཞུས་པ་ལ་ཡ་ད་ལྟ་ལྷོ་ཁའི་ནང་ནས་དགོན་པ་ད་འོད་མངའ་རིས་གྲྭ་ཚང་དེ་ནས་ཕེབས་ཡོད་རེད་བ། འདུག་ཅེས་དེ་ཕྱིས་སུ་ཡང་ཅིག་ད་ཡིན་ན་དེ་ནས་ཅིག་དངོས་གནས་དྲང་གནས་སློབ་གཉེར་བ་ད་ག་སོགས་རེད། ཚད་མའི་སློབ་གཉེར་ལ་ཡ་ཅིག་ཤུགས་རྒྱག་མཁན་ཅིག་ང་རང་ཚོ་དང་པོ་ཉིད་ནས་ད་ཚད་མ་སློབ་གཉེར་བྱེད་དགོས་དེ་ག་ལ་ཞིག་པོ་ཅིག་ད་ག་སོགས་རིག་པ་སྒྲིམ་དགོས། སྡུག་རུས་རྒྱག་དགོས་རེད་བ། དཀའ་ལས་ག་ཚོད་དཀའ་ངལ་ལ་གདོང་ལེན་བྱེད་དགོས་བསམ་དེ་འདྲའི་ཤ་མ་ཅིག་གིས་ཕལ་ཆེར་ད་ཁམས་ཚན་སོ་སོ་ལ་ཡང་གྲྭ་ཚང་སོ་སོར་དཔེ་ཆ་མང་པོ་ཡོད་རེད་བ། རེད། དེའི་ནང་ནས་ཅིག་གི་སོ་སོའི་གཟུགས་ཚང་རེད། ཨ་ནི་དཔེ་ཆ་ཁྲིད་མཁན་བྱས་པ་དེ་འདྲ་ཕེབས་ཡོད་རེད། གཞན་ནས་མི་མང་ཆེ་དེ་ད་བྱོན་པ་ད་ག་སོགས་རེད། ཚད་མ་སློབ་གཉེར་ཤུགས་རྒྱག་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། འདུག་ཟེར། བྱས་ཙང་ད་དགུན་ཁ་ཨ་རང་ད་རང་ཟེར་བ་རང་ཚོ་གནམ་གྲང་མོ་ཞེ་པོ་ཅིག་ཡོད་རེད། གནམ་གྲང་མོ་ཞེ་པོ་ཅིག་ཡོད་རེད། ད་དེ་གི་རྩོད་པའི་རྩོད་དུས་དེ་ཁ་ཆག་ཤར་ཟེར་རེད་བ། དཔེར་ན་ང་ཚོ་ད་དེ་དུས་བོད་ལ་ཞེ་པོ་འདྲ་གི་གདན་ས་ལ་ཆུ་ཚོད་དག་གིས་ཤེས་ཀྱི་ཡོད་མ་རེད་བ། ད་གང་ཡིན་ཟེར་རྐང་རང་དེ་ཟླ་བ་11པའི་ནང་ལ་ང་རང་ཚོ་ནི་དབུས་ངོས་ཕྱོགས་ལ་སྐར་མ་སྤུན་བདུན་ཟེར་གི། བྱང་གི་སྐར་མ་སྤུན་བདུན་ཟེར་གི་རེད། འོ་ད་ཡང་ཁ་ཤས་ལ་ཡ་བྱང་གི་སྐར་མ་དྲུག་བདུན་ཟེར་གི་འདུག་བ། ད་གང་ལྟར་ཡིན་མིན་དེ་ནི་སྐར་མ་འདི་ཤར་དུས་འདི་ཤར་རིའི་རྩེ་ནས་དེ་འདྲའི་ཟེར་ཚུལ་ཞིག་ཟེར་ཡོང་གི་རེད་བ། རེད། དེ་ག་ཆ་ཚང་དེ་ག་ཚང་མ་ལ་མ་ཆ་ཚང་བྱང་ངོས་ཕྱོགས་ཕར་ཤར་ས་བྱང་ནས་ཤར་ནས་ཕར་མ་ལོག་པར་ཆ་ཚང་མ་ལོག་པ་དེ་འདི་ཚོའི་དུས་ཚོད་སོས་དུས་ཚོད་རིང་པོ་ཞིག་རག་རེད། རེད། དེ་ནི་བར་རྩོད་པ་རྩོད་བྱ་འདུག་ཟེར། ད་རྩོད་པ་དེ་གང་ད་ག་རེ་ཟེར་རྩོད་པ་རྒྱག་ཡག་གི་དེ་རྣམ་འགྲེལ་ཁོ་ར། ད་དེའི་སྐབས་ལ་འགྲོ་མཁན་ཅིག་ཆར་པ་ཟེར་ག་འགྲོ་མཁན་དང་པོ་ཉིད་ནས་གདན་ས་ལ་ཡོད་དུས་ཡང་དགུན་ཁ་དཔེར་ན་མར་མ་འགྲོ་གོང་ཟླ་བ་10པའི་ནང་ལ་ད་གྲ་སྒྲིག་ད་གང་བྱས་ད་དཔེ་ཆ་ཁྲིད་དགེ་རྒན་སོ་སོ་ནས་ཁྲིད་དགོས་ཡ་འདྲ་རེད། ཡང་དཔེ་ཆ་ཐོས་པ་ཀློག་དགོས་ཡ་འདྲ་རེད། ཚོ་དེ་འདྲའི་གྲ་སྒྲིག་རེད་འདུག་བྱས། ཨ་ནི་རྐང་མི་གི་ལ་ཡ་ད་ག་སོ་དེ་འདྲའི་ཁྲིད་ད་རྐང་ད་རྩོད་པ་རྩོད་པ་རང་བྱས་འདུག་སེ་ཕེབས་ཡོད་རེད། འདུག་སེ་ཕེབས་ནས་ད་འདི་ལ་ཡ་སློབ་གཉེར་ད་གནང་སྟངས་དང་ཞོར་བ་ད་ག་ད་དེ་རྐང་ག་ད་རྩོད་པ་རྩོད་ཤུགས་ཆེན་པོ་རེད། ད་ཞེ་པོ་ད་དེ་ནས་རྩོད་པ་ཞིག་མི་གི་རེ་བ་ཅིག་དེའི་ཆ་ལ་ད་མང་ཆེ་དུ་གཞོན་པ་འགྲོ་གི་རེད་བ། དང་པོ་ཨ་ནི་ཅིག་ཐོམ་སང་མ་སང་ད་རིག་པའི་ཅིག་རི་མོ་ཆགས་མ་བྱས་ཏེ་དང་པོ་དུས་རེ་ད་གའི་ཁ་ན་མ་བྱང་ངོ་ཆོས་ལ་མི་གའི་སྡུག་རུས་རྒྱབ་བྱས་ཅིག་ཡོད་ན། ཡར་སླེབས་དུས་ཙམ་པ་གཉིད་རིང་པོ་སོང་ནས་སངས་བྱས་ནས་དངོས་གནས་རིག་གནས་རིག་པ་རྣམས་དྭངས་འགྲོ་ཅིག་ད་དཔེ་ཆ་ལ་དོན་གཉེར་ཆེར་འགྲོ་ཡག་གི། ད་གང་ལྟར་སེམས་ཤུགས་རྣམས་སོ་སོའི་ངོས་ནས་དཔེ་ཆ་ལྟ་མཁན་སོ་སོའི་ངོས་ནས་སེམས་ཤུགས་ཞེ་པོ་ཅིག་དཔེར་ན་ང་རང་ལ་དེ་ལྟར་དེ་དུས་ལྷ་སར་སླེབས་ནས་ད་ང་དེ་དུས་ལོ་15་16ཕྱིན་གྱི་ཡིན་ནའི་གཅིག་གིས་ད། ལོ་དང་པོ་དེ་ལ་ད་ག་འདྲའི་བྱེད་དགོས་ཡིན་ན་བསམ་བསམ་བྱས་ཡོད་རེད་བ། རེད། དེ་ནས་བྱང་སྒོ་ཅིག་ཅིག་འགྲོ་ནས་ཨ་ནི་སོ་སོས་སྡུག་རུས་རྒྱབ་ཐུབ་ན། དེ་ནས་བྱས་ནས་ཨོ་ད་བྲོ་བ་དུ་མ་སོང་དཔེ་ཆ་ལྟ་ཡ་ལ་བྲོ་བ་སོ་སོར་བལྟས་ཚེ་ཅིག་གི་བློ་སྟོབས་རེ་ཞེ་དྲག་ཆེར་འགྲོ། དེ་འདྲ་བྱས་ཙང་ཨ་ནི། ད་ཆ་རྐྱེན་དེ་འདྲ་སྐྱོ་བོ་ཅིག་གི་སྒང་ལ་སོ་སོ་གི་དཀའ་ལས་དེ་འདྲ་ཞིག་རྒྱག་གི་ཡོད་རེད་བ། དཀའ་ལས་དེ་འདྲ་ཞིག་བརྒྱབ་ནས་ཁྱོད་དེ་ཁྱད་པར་ག་རེ་བཟོ་གི་འདུག་ཨོ་ཁྱད་པར་དེ་ག་རེ་སོང་ད་གང་སློབ་གཉེར་བྱེད་ཡ་རང་ལ་ཁྱད་པར་འགྲོ་གི་ཡོད་རེད། ད་དེ་ནས་ཡར་དེ་དཔེར་ན་དང་ཐོག་རེ་ཡིན་ན་རེད་བ། ལོ་དང་པོ་ལ་དཔེར་ན་དང་པོ་ལ་རྟགས་རིགས་དེ། དེ་ནས་ད་ལོ་རྗེས་མ་ནས་མར་ལྟ་དུས་ཨ་ནི་ལོ་རྗེས་མ་དེ་གདན་ས་རང་ལ་ཡ་ད་ཕར་ཕྱིན་ལྟ་དགོས་རེད། ཕར་ཕྱིན་ད་ཕར་ཕྱིན་དབུ་མ་དེ་ཚོ་དེ་ད་གའི་སྒང་ལ་ད་ལོ་ལྟར་རེ་བཞིན་དཔེར་ན་རྩོད་པ་རྣམ་འགྲེལ་ནང་རྣམ་འགྲེལ་གྱི་ད་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་དུས་ཡོད་དུས་ལེའུ་དང་པོའི་ནང་ཆ་ཤས་ཁ་ཤས་དེ་ག་ལས་ད་གང་བྱས་འདི་གི་ཨ་ནི། སློབ་གཉེར་འདི་ཡར་བྱས་ཚོ་ཨ་ནི་གཞུང་གཞན་དག་ལ་ཡང་ཞེ་པོ་ཅིག་ཕན་ཐོགས་ངེས། ད་རིག་རྒྱུ་དང་ཞོར་བ་དེ་ད་གང་ལྟར་ཡིན་པའི་སློབ་གཉེར་རྒྱག་སྟངས་ཀྱི་ཐད་དེར་ཞེ་པོ་ཁྱད་པར་འགྲོ་འདུག་ཟེར། ལགས་སོ། ད་སྡུག་རུས་ལ་ཆ་བཞག་ཚོ་མ་ད་མང་པོ་ཞིག་གིས་ཟས་ཟིན་ཡོད་རེད། ད་དེའི་སྐབས་ད་མང་ཆེ་རྩོད་པ་བཙུགས་པ་རེད་བ། ད་གནམ་གྲང་མོ་རེད། ད་རྩོད་པ་ད་དུང་རྩོད་པ་བཙུགས་མཁན་དེ་ལ་མང་དམ་བཅའ་ཞིག་རྩོད་པ་བཙུགས་མཁན་ལ་བལྟས་ཚེ་ཞིག་ད་ནམ་རྒྱུན་མི་རེ་རེ་རྩོད་དུས་ཙམ་པ། རྩོད་པ་རྩོད་མཁན་གྱི་ཟླ་གམ་དེ་རྩོད་པ་དམ་བཅའ་བྱེད་མཁན་དེ་ལ་ཕར་བཞག་རྩོད་པ་ཁོ་ད་གནམ་གྲང་མོ་ཡོད་རེད་བ། ཡིན་ནའི་ད་དུས་ཚོད་གང་ཚོད་སེ་དུས་ཚོད་ཚང་མ་ལ་སེར་ཀ་རྒྱག་གི་རེད། ད་རྟགས་གསལ་དང་རེད་བ། རེད། སེར་ཀ་རྒྱག་བྱས་དེ་འདྲའི་བྱས་བྱས་ད་དཔེར་ན་འདུག་སེ་ཡོད་རེད། ཨ་ནི་སྤྱིར་བཏང་ནས་མི་སྒེར་ཡ་གདན་ས་ལ་བཞུགས་པ་ནང་བཞིན་མེད་སོ་སོ་བཞག་ཡོད་མ་རེད། མང་ཆེ་རུབ་རུབ་བྱས་བསྡད་ཡོད་རེད་བ། རུབ་རུབ་བྱས་བསྡད་ཀྱི་ཡོད་རེད། ཨ་ནི་འཚོ་བ་རེད། གཅིག་གིས་ང་རང་ཚོ་ཁ་མ་འདྲེ་ཤིང་ཟིག་གོ་ད་གང་ལྟར་ཡིན་པའི་བསྡད་སའི་ཆ་ནས་རེད། འོ་ད་གང་ལྟར་སྡུག་རུས་འཁྱོངས་ཉིན་ཞིག་མ་དེ་རེད་ཕེབས་ཡིན་དགོས་རེད། རེད་རེད་རེད། འོ་ད་གནས་སྟངས་དེ་ནི་བྱས་ཙང་དེའི་གི་མཐུན་རྐྱེན་རེད་བྱས་ཟེར་ནས་ད་གོང་དུ་ཞུས་པ་བྱས་ན་མང་ཆེ་ལ་ད་དེ་མེད་ན་རེད་བ། དེ་འདྲས་བྱེད་དགོས་སྡུག་རུས་རྒྱབ་མ་ཐུབ་པའི་ད་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་གཏམ་དཔེ་ཤོར་རང་སྡུག་རང་མྱོང་ཟེར་ཏེ། ལགས་སོ། དེ་ནས་ད་ཞིབ་གསལ་དྲུང་ཆེན་རིན་པོ་ཆེ་ད་ཁོང་ཚོ་རྒན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་རེད། ད་བོད་མ་ཤོར་བའི་སྔོན་ལ་ད་ཆ་རྐྱེན་གྱི་ཕྱོགས་ནས་བཤད་ན་ད་ཆ་རྐྱེན་དེ་འདྲ་སྡུག་པོ་ཞིག་ཡོད་ན་ཡང་ད་དགེ་འདུན་པ་མང་པོ་ཞིག་གིས་དཀའ་ལས་དེ་འདྲ་ཞིག་རྒྱག་ཐུབ་ཀྱི་ཡོད་རེད། ད་ད་ལྟ་བོད་ཀྱི་ནང་ན་ཚོགས་ཀྱི་ཡོད་ད་དམིགས་བསལ་གྱི་མདོ་སྨད་ཀྱི་ཕྱོགས་ན་ཚོགས་ཀྱི་ཡོད་ཡ་གི་འཇང་དགུན་ཆོས་འདི་ལ་ཞུགས་མཁན་དེ་ཚོ་ར་ཡང་ཅིག་ཧུར་བརྩོན་ཅན་དང་དམ་བཅའ་ཡོད་མཁན་རྐྱང་རྐྱང་ཡིན་གྱི་རེད། ད་ཁོ་རང་ཚོ་འདི་འཇང་དགུན་ཆོས་ལ་ཞུགས་ནས་ཕྱིར་སོ་སོ་གི་དགོན་པ་ལ་ཕེབས་པའི་རྗེས་དེ་ལ་ཅིག་དགོན་པ་ནང་གི་བསླབ་པ་སློབ་གཉེར་དེ་ལ་འགྱུར་བ་དང་ཡང་ན་ཅིག་བསམ་བློ་འདྲ་འགྲོ་གསར་པ་དེ་འདྲ་ཞིག་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་གི་ཕྱོགས་ནས་ག་འདྲ་ཞིག་ཡིན་ན། ལགས་སོ། ད་དེ་གི་ཕྱོགས་ནས་ཨ་ནི་དཔེ་བརྒྱ་ཆ་100་ཕན་ཐོགས་ཡོང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན། ད་ལྟ་སོ་སོ་ལ་དཔེར་ན་འཇང་དགུན་ཆོས་ལ་ཕྱིན་རྗེས། ཨ་ནི་ཚུར་ཡ། གྲྭ་ཚང་རང་ཁོངས་ལ་ཕེབས་ནས་ཨ་ནི་ཅིག་རྟགས་གསལ་བཏང་བ་དང་བགྲོ་གླེང་བཏང་དུས་སྒང་ལ་ནང་སྤོབས་པའི་ཆ་ནས་ལ་སྤོབས་པ་ཆེ་རུ་ཕྱིན་པ་དང་། ཨ་ནི་རིགས་ལམ་གྱི་ཆ་ནས་ལ་སྔར་ལས་ཀྱང་དཔེ་ཅིག་གཞུང་དོན་མང་པོ་ཅིག་ལ་སྒྲོ་འདོགས་ཆོད་པ་དང་། ད་ག་ནང་བཞིན་གྱི་དཔེ་ཅིག་གོ་བ་ཆེ་རུ་ཕྱིན་པ་དང་དེ་འདྲའི་གི་བློ་སྐྱེད་ཡོང་གི་འདུག་དེ་གི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན་ལ། ཨ་ནི་ཅིག་མདོ་སྨད་ཁུལ་ལ་ཡ་ཅིག་འཇང་དགུན་ཆོས་ཚུགས་བྱས། ཨ་ནི་དཔེ་དགེ་འདུན་པ་མང་པོ་ཅིག་ཉི་མ་མང་པོའི་རིང་ལ་ཡ་འདུ་འཛོམས་བྱས་བྱས་ཚད་མ་རྣམ་འགྲེལ་གྱི་གཞུང་དོན་གྱི་ཐོག་ལ་ཡ་ཨ་ནི་སྒྲོ་འདོགས་བཅད་བྱས། དེ་ནས་དཔེ་ཅིག་ཆོས་ཐོག་དེ་གི་མཇུག་འདྲ་པོ་བསྒྲིལ་བྱས་ཨ་ནི་རང་ཁོངས་ཀྱི་དགོན་པའི་ནང་ལ་ཕར་ལོག་ཕྱིན་དུས་ཨ་ནི་དཔེ་བརྒྱ་ཆ་100་དཔེ་ཆ་ཁྲིད་མཁན་ཅིག་ཡིན་ན་ལ་དགེ་ཕྲུག་ཚོ་ལ་ཡ་ཅིག་དམིགས་བསལ་གྱི་ཐོག་ནས་ཨ་ནི་དཔེ་ཅིག་སྒྲོ་འདོགས་གཅོད་སྟངས་དང་དོགས་པ་སློང་སྟངས། ད་ག་ནང་བཞིན་སློབ་གཉེར་བ་ཅིག་ཡིན་ན་ལ་ཨ་ནི་དཔེ་གཞུང་དོན་གྱི་དཀའ་གནད་གང་ཡིན་པ་དང་དཀའ་གནད་མ་ཡིན་པ་གང་ཡིན་པ། དེའི་གི་དཔེ་འགྲེལ་པ་འགྲེལ་བཤད་དེ་ཚོ་གི་ཨ་ནི་དཔེ་ཅིག་གནད་འགག་འདྲ་པོ་དེ་ག་བ་ཐུག་ཡོད། ཨོ་དེ་འདྲའི་གི་ཐོག་ལ་བརྒྱ་ཆ་100་དཔེ་སོ་སོ་གི་ཉམས་མྱོང་ལ་ཆ་བཞག་ག་ཡིན་ན་ལ་དཔེ་ལག་ཆ་མང་པོ་ཅིག་ང་ཚོ་གི་བཤད་མི་ཤེས་པ་གི་ལག་ཆ་ཅིག་ཏན་ཏན་ཁོ་ཚོ་ལ་ཡོང་ཡོད་པ་རེད་བསམ་གི་འདུག་ད་དེ་འདྲའི་གི་ལག་ཆ་ཅིག་མེད་པ་ཡིན་ན་ཨ་ནི་མི་མང་པོ་ཅིག་ཡ་ད་ག་ཟིག་འདུ་འཛོམས་བྱས་བསྡད་ན་ལ་ད་ཅིག་ཆོས་མེད་པའི་བཟོ་འདྲ་པོ་ཅིག་རེད་པ། བྱས་ཙང་དེ་མིན་པའི་རྟགས་འདྲ་པོ་དེ་ལ་ཡ་འཇང་དགུན་ཆོས་ཚོགས་བྱས་ད་ཕལ་ཆེར་ཐེངས་19 20་ཅིག་འགྲོ་གི་ཡོད་པ་རེད་དེ། དེའི་རིང་དེ་ལ་ཡ་ད་ཅིག་པར་ཆས་ད་ཤུགས་ཆེན་པོ་ཅིག་དཔེར་ན་ཅིག་གོང་རིམ་ནས་ཆོག་མཆན་མ་གནང་བའི་བཟོ་འདྲ་པོ་དེ་འདྲའི་ཅིག་མ་བྱུང་བ་ཡིན་ན་ཅིག་རང་སྟེང་ནས་ཁས་ལེན་འདྲ་པོ་དེ་མ་ལུས་པ་བྱས་ནས་ཨ་ནི་ཅིག་མ་སྐད་དང་བླངས་ཀྱི་ཐོག་ནས་འདུ་འཛོམས་བྱེད་ཀྱི་ཡོད་པ་དེའི་ཐོག་ནས་ཀྱང་ཨ་ནི་དགེ་འདུན་པ་མང་པོ་ཅིག་ལ་ཡ་གཞུང་དོན་གྱི་ཐོག་ལ་བློ་སྐྱེད་རག་གི་ཡོད་པ་དང་ཁེ་བཟང་བྱུང་གི་ཡོད་པ་དེ་ད་ང་ཚོ་གི་ཡ་ཅིག་མ་སྨད་མ་ལབ་ན་ཡང་ཨ་ནི་དཔེ་རང་བཞིན་གྱི་ཧ་གོ་དགོས་པ་ཅིག་རེད་བསམ་གྱི་འདུག་ཧ་གོ་བ་ཅིག་རེད་བསམ་གྱི་འདུག་ལགས་སོ། རིན་པོ་ཆེ། ད་ཁྱེད་གོང་ད་སོ་སོ་སྒེར་གྱི་ངོས་ཀྱི་ད་ཉམས་མྱོང་གི་སྒང་ནས་གསུངས་ན་ནས་གསུངས་སོང་། ད་རིན་པོ་ཆེ་ཁྱོད་རང་དེ་རྒྱ་གར་ལ་སླེབས་པའི་རྗེས་སུ་རྒྱ་གར་ནས་ཡང་ད་འཇང་དགུན་ཆོས་ཐེངས་མང་པོ་ཞིག་ལ་ཕེབས་ཡོང་ཡོད་ཀྱི་རེད་བ། ཐེངས་ག་ཚོད་ཅིག་ལ་ཕེབས་ཡོད་ན། ག་བ་ག་བ་ལ་ཕེབས་ཡོད་ན། ལགས་སོ་ལགས་སོ། ད་རྒྱ་གར་ནས་དཔེར་ན་འཇང་དགུན་ཆོས། མ་གཞི་ནས་དེ་ཡང་ཅིག་འབྲེལ་ཡོད་འདྲ་པོ་ཅིག་ཡིན་ཙང་ཅིག་ཤེས་བཞག་ན། ཐེངས་དང་པོ་དེ་ཨ་ནི་དཔེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དཔེ་རླབས་ཆེན་གྱི་དཔེ་ཐུགས་བཞེད་ཟབ་མོ་ཨ་ནི་དཔེ་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡང་འཚོ་ཞིང་གཞེས་པ་ཨ་ནི་ཝཱ་ར་ཎ་སི་གི་རྒྱ་གཞུང་སློབ་དཔོན་ཆེན་མོ་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་དང་། ད་ག་ནང་བཞིན་གྱི་རྒྱ་གཞུང་སློབ་དཔོན་ཟུར་པ་ཨ་ནི་དཔེ་སེར་བྱེས་རྒན་འཇིགས་མེད་ཟླ་བ་ལགས། ཨ་ནི་དཔེ་དེ་ནས་དཔེ་ཞི་བར་གཤེགས་པ་ཤར་རྩེ་དགེ་བཤེས་བློ་བཟང་ཚེ་རིང་ལགས། འོ་རྣམ་པ་གསུམ་གྱི་སྣེ་ཁྲིད་ཀྱིས་ཨ་ནི་དཔེ་1983ལོ་ཨ་ནི་འཇང་དགུན་ཆོས་རྒྱ་གར་ནས་ད་སླར་གསོ་འདྲ་པོ་བྱུང་བ་རེད། གསར་དུ་ཚུགས་ད་མ་རེད། གནའ་སྔ་མོ་ནས་གྲྭ་ས་སེ་འབྲས་དགེ་གསུམ་ལ་ད་འཇང་དགུན་ཆོས་ཡོད་ཡོད་པ་རེད་བ། གསར་དུ་ཚུགས་རྗེས་ད་2012བར་དུ་ཕལ་ཆེར་ཐེངས་27་8ཅིག་ཡིན་ན་འོ་དེ་དུས་ཅིག་འགྲོ་ཤག་ད་སྤྱིར་བཏང་ལོ་ཡར་མར་བང་རིམ་གྱིས་བརྩིས་པ་ཡིན་ན་འཇང་དགུན་ཆོས་ཕལ་ཆེར་ཐེངས་30པ་ཆགས་འགྲོ་གི་འདུག་སྟེ། ད་དེ་ཕལ་ཆེར་ཅིག་ལོ་གཉིས་ནས་གསུམ་གྱི་བར་དུ་ཅིག་ལ་འཇང་དགུན་ཆོས་ཕལ་ཆེར་འཚོགས་ཐུབ་མེད་པ་འདྲ། དེ་ཡང་ཅིག་རྒྱུ་རྐྱེན་གཞན་པ་མ་རེད། ཨ་ནི་དཔེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་གསུང་ཡ་དང་འཇང་དགུན་ཆོས་འཚོགས་ཡ་གི་ཆུ་ཚོད་དེ་ཨ་ནི་དཔེ་ད་ཅིག་ཁ་སང་དེ་རིང་གི་བཤད་སྟངས་བྱས་ན་གདོང་ཁ་འདྲ་པོ་བརྒྱབ་བྱས་ཨ་ནི་འཇང་དགུན་ཆོས་ཡ་འཚོགས་མ་ཐུབ་པ། འོ་དེ་འདྲའི་གི་ཐོག་ནས་ད་ཕལ་ཆེར་ཚུར་གཉིས་གསུམ་ཅིག་ཕལ་ཆེར་འཚོགས་ཐུབ་མེད་པ་འདྲ། དེ་ཡིན་དུས་ཙམ་པ་ལ་ཐེངས་ཨ་ནི་27 8ཅིག་ཕལ་ཆེར་འཚོགས་ཡོད་པ་རེད། ད་ང་རང་ལ་ཆ་བཞག་པ་ཡིན་ན་ང་གྲྭ་ས་སླེབས་ཀྱི་ཨ་ནི་93ལོ་ནས་ད་ཐོག་མར་ཨ་ནི་སེ་ར་བྱེས་གྲྭ་ཚང་ནས་ད་གདན་ས་གསུམ་བཀྲ་ཤིས་ལྷུན་པོ་ར་སྟོད་འོ་ད་དེ་ཚོ་འདུ་འཛོམས་ཀྱི་ཐོག་ནས་འཇང་དགུན་ཆོས་འཚོགས་སོང་། དེ་འདི་ད་སོ་སོ་གྲྭ་རྒན་གསར་བ་འདྲ་བོ་རེད་དེ། ཡིན་ནའང་ད་འཛིན་གྲྭའི་ནང་ནས་ཨ་ནི་ཅིག་དམིགས་བསལ་གྱི་དོ་སྣང་ཡོད་པ་དང་བརྒྱ་ཆ་གི་གྲུབ་འབྲས་ལ་དེ་ཟིག་ཅིག་མཐོ་བོ་ཡིན་པ་དེའི་སྟེང་ནས་ཨ་ནི་འཇང་དགུན་ཆོས་ཀྱི་ཁོངས་ལ་ཡར་ཕར་ཅིག་འགྲོ་ཡ་འདྲ་བོ་དེ་ལ་བདམས་བྱས་ཨ་ནི་ཐོག་མ་དེ་སེ་ར་བྱེས་གྲྭ་ཚང་ལ་འགྲོ་བ་ཡིན། ད་དེ་ནས་དེའི་ལོ་རྗེས་མ་དེ་ལ་དགའ་ལྡན། དེ་ནས་ཡང་འབྲས་སྤུངས། འོ་ཏོག་ཏོག་སེ་བྱས་ནས་རིས་མེད་བྱས་བྱས་ཨ་ནི་མཐའ་མ་དེ་དགའ་ལྡན་ན་འཚོགས་བྱས། ད་དེ་དུས་རྣམ་འགྲེལ་ལེའུ་དང་པོ་ད་ཕལ་ཆེར་ང་ཚོ་བརྩིས་ཚར་སོང་། ལེའུ་གཉིས་པ་ད་ཕལ་ཆེར་བརྩིས་ཚར་བའི་བཟོ་འདྲ་བོ་ཅིག་རེད། དེ་ནས་ད་སོང་མེད། ཁྱོན་བསྡོམས་པས་ང་འཇང་དགུན་ཆོས་ལ་ཡ་ད་ཐེངས་བརྒྱད་ཟིག་ད་དུ་ཞིག་འགྲོ་ཤག་མིན། ད་འགྲོ་ཡ་ཟེར་ན་ལོ་རེ་རེ་ལ་ད་ཟླ་བ་གཅིག་གཅིག་དེ་བསྡོམས་བྱས་ད་ཟླ་ངོ་བྱས་ན་ཟླ་ངོ་བརྒྱད་ཟིག་རེད། ཐེངས་འདྲ་པོ་བྱས་ན་ཐེངས་བརྒྱད། འོ་ད་དེའི་རིང་དེ་ལ་སོ་སོ་འགྲོ་བ་ཡིན། ལགས་སོ། འོ་ད་དེའི་གི་དཔེ་ཅིག་ཁེ་བཟང་དང་ཉམས་མྱོང་འདྲ་པོ་དེ་གཞི་བཟུང་བྱས་པ་ཡིན་ན་ད་ཅིག་གཞུང་དོན་ཟེར་མཁན་དེ་གཏན་ལ་འབེབས་པ་ལ་ངེས་པར་དུ་འདི་འདི་རེད་ཤག་འདི་འདི་རེད་ཤག་ཟེར་ནས་དཔེ་ཅིག་ཡིན་པ་ཙམ་གཅིག་གི་ངང་ནས་བཞག་བཞག་ན་མ་འགྲིག་པ། ཡིན་པའི་རྒྱུ་མཚན་དེ་ཤེས་དགོས་པ། ཡིན་པའི་རྒྱུ་མཚན་དེ་ཤེས་པ་ལ་ཡང་ཨ་ནི་དཔེ་ཚད་མ་རྣམ་འགྲེལ་གྱི་ཚད་གསུམ་རྟགས་ཀྱི་རྣམ་གཞག་གི་རིགས་པའི་འགྲོས་ཀྱི་ཐོག་ནས་ཐག་གཅོད་དགོས་པ། དེ་ཡིན་དུས་ཙམ་པ་ལ་ངེས་པར་དུ་ཨ་ནི་འཇང་དགུན་ཆོས་ལ་འགྲོ་དགོས་པ་དང་། སོང་བ་ཡིན་ན་སོ་སོ་ལ་བློ་སྐྱེད་རག་ག་དང་གཞུང་དོན་ལ་སྒྲོ་འདོགས་ཆོད་པ། འོ་ད་དེ་འདྲའི་གི་ཁེ་བཟང་མང་པོ་ཞེ་པོ་ཅིག་འདུག་དེ་སོ་སོ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ལ་ང་རང་ཐེངས་བརྒྱད་ཟིག་འགྲོ་བ་ཡིན། ད་དེའི་རིང་དེ་ལ་ག་ལེ་ལ་དེ་ཟིག་འཕྲད་སོང་སྟེ་ཨ་ནི་དཔེ་ཁེ་བཟང་ལ་རག་སོང་། འོ་ཏོག་ཟིག་ཡིན། ལགས་སོ། ད་ལྟ་དེ་རྒྱ་གར་གྱི་ནང་ན་ད་འཇང་དགུན་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་ཚོགས་ཆུང་ཞིག་དམིགས་བསལ་གྱི་ཚོགས་ཆུང་ཞིག་བཙུགས་ནས་ད་ལོ་རྟག་པར་དུ་ལ་གི་སྒང་ལ་ལས་ཀ་བྱ་དང་བྱ་བཞིན་པ་རེད། དེ་རིང་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་དུ་འཇང་དགུན་ཆོས་ཆེན་མོ་བསྐྱར་དུ་ད་བོད་ཕྱི་ནང་གཉིས་སུ་དར་ཁྱབ་འགྲོ་བཞིན་པའི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ད་ཁ་པར་སོགས་ཀྱི་ལས་རིམ་བརྒྱུད་ནས་དེ་རིང་གི་ལས་རིམ་འདི་མཉམ་ཞུགས་ཞུ་ཆོག་ཡིན་ནའང་དེ་གི་སྔོན་ལ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་འདི་ཚོ་ཅིག་སྡེར་མ་ཆུང་བ་སྒང་ནས་ཇི་ལྟར་ལྟ་བའི་ཐད་ནས་ད་ངོ་སྤྲོད་ཟིག་མདོར་བསྡུས་ཤིག་ཞུ་གི་ཡིན། དེ་རིང་གི་ཀུན་གླེང་གི་བགྲོ་གླེང་གི་ནང་དུ་ད་འཇང་དགུན་ཆོས་ཀྱི་སྐོར་ནས་བགྲོ་གླེང་བྱ་བཞིན་པ་ཡིན། ད་རྒན་ལགས་ད་གོང་དུ་འཇང་དགུན་ཆོས་ཀྱི་སྐོར་ནས་ཐེངས་མང་པོ་ཅིག་གསུངས་སོང་། ད་རུང་དེ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་ན་ཐོན་པ་ལྟར་ན། ད་ཁྱེད་གོང་དུ་གསུངས་པ་ལྟར་59ལོ་ནས་ད་བོད་ནང་ནས་འཇང་དགུན་ཆོས་ཚོགས་ཡ་ད། དེ་ནས་ཚོགས་ཡ་དེ་མཚམས་ཆད་བཞག་ཡ་དང་། ཡིན་ནའང་ཅིག་92ལོ་ནས་བཟུང་སྟེ་ད་ཅིག་སེ་ར་འབྲས་སྤུངས་དགའ་ལྡན་ནས་ཅིག་རེས་མོས་བྱས་ནས་ལོ་རྟག་པར་ཅིག་ཚོགས་བཞག་ཡ་གི་གསར་འགྱུར་ཅིག་ད་ནམ་ཡིན་ན་ཐོན་བཞིན་པ་ཅིག་རེད། ད་རྒན་ལགས་ད་ལྟ་ཅིག་ད་འཇང་དགུན་ཆོས་འདི་ར་ཅིག་སྤྱི་ནས་ཅིག་བལྟས་པ་ཡིན་ན་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་གི་འདུག་འོ་འཇང་དགུན་ཆོས་ད་དེ་ལས་ངས་ཏོག་ཙམ་ག་རེ་ཟེར་དགོས་རེད། དེ་བརྒྱུད་རིམ་རེ་ཞུས་ན་བསམ་གྱི་འདུག་དཔེར་ན་1959ནས་བཟུང་ད་58མཇུག་ཏུ་རེད་པ། 59ལ་ཅང་མ་བྱུང་བ་རེད་པ། མ་བྱུང་བ་རེད་དེ། ཡིན་ནའི་ད་ལྟ་སྤྱིར་བཏང་ནས་འཇང་དགུན་ཆོས་སུ་མིང་མ་ཐོགས་པ་མ་གཏོགས་རེད་པ། དགུན་ཆོས་མ་དཔེར་ན་ད་59དེ་ནི་ད་རྒྱ་གར་ལ་ནི་སྦག་ས་ལ་ཡ་ཆོས་སྡེ་ཡོད་རེད་པ། སྦག་ས་ཆོས་སྒར། སྦག་ས་ཆོས་སྒར་ལ་གདན་ས་སེ་འབྲས་དགའ་གསུམ་རེད། ད་ག་ནང་བཞིན་དེ་ནི་ད་སློབ་གཉེར་བ་ཡོད་རེད་པ། སློབ་གཉེར་གང་དགུན་ཆོས་ཟེར་ན་འཇང་དགུན་ཆོས་ཟེར་ན་ཚུགས་ཡག་གི་རྒྱུ་མཚན་ལྟེ་བ་དེ་ག་རེ་ཟེར་ན། སྔོན་མ་གདན་ས་ལ་ཡིན་པ་ཡིན་ན་སྤྱིར་བཏང་ནས་གདན་ས་ཚོ་ལ་ཡ་དེ་ད་གཞུང་ཆེན་བཀའ་པོད་ལྔའི་ནང་ནས་དཔེར་ན་བཀའ་ཟུར་འཛིན་གྲྭ་དུ་མ་སོང་ན་ཕར་ཕྱིན་འཛིན་གྲྭ། དབུ་མའི་འཛིན་གྲྭ། མཛོད་འཛིན་གྲྭ། འདུལ་བ་འཛིན་གྲྭ་འདུག་སེ་ཡོད་རེད། ཡིན་ནའི་ཚད་མའི་འཛིན་གྲྭ་ཟེར་དམིགས་བསལ་ཡོད་མ་རེད། དམིགས་བསལ་མ་འདི་ཆེད་མངགས་དགུན་ཆོས་སྐབས་ལ་ཡ་ཚད་མ་རེད། ཚད་མའི་འཛིན་གྲྭ་ལྟེ་བ་རེད། ད་དགུན་ཆོས་ལ་ད་འདི་ལ་ཡ་གཞན་དག་དང་མི་འདྲ་ག་གདན་ས་གསུམ་ཀ་འཛོམས། ད་འདི་མིན་པ་ལྷོ་ཁའི་ནང་གི་ད་དེ་འདྲ་གི་ཅེ་ད་མང་པོ་འཛོམས་དགོས་རེད་པ། དེ་ཚོ་དམིགས་བསལ་གྱི་འདི་ལ་ཡ་ཚད་མའི་ད་སློབ་གཉེར་བྱེད་ཡ་ད་ཚད་མའི་རྩོད་ད་འདི་སོང་ཙང་ཨ་ནི་འཇང་དགུན་ཆོས་ཟེར་ཡ་ན་དོན་དག་རེད། དེ་ཚུགས་དགོས་ཡ་རྒྱུ་མཚན་རེད། གཅིག་དེ་མི་འགྲོ་བསམ་གྱི་འདུག་དེ་ད་དེ་ནས་59ཅན། 59ལོ་ད་ག་རེད། སྦག་ས་ལ་ཡ་ད་དཔེར་ན་སོ་ག་སོ་བོད་ནས་བྲོས་བྱོལ་ཕེབས་ཐུབ་བཙན་བྱོལ་ཕེབས་ཐུབ་མཁན་གྱི་ད་གདན་སའི་དཔེ་ཆ་ཡོད་ད་མང་པོ་ཡོད་རེད་པ། ཁོང་རྣམ་ཚོས་མུ་མཐུད་ནས་དགུན་ཁ་ད་ཚད་མའི་རྩོད་པ་བཙུགས་ཡོད་རེད། ད་བྱས་ཙང་འདི་མིང་ལ་ཡ་འཇང་དགུན་ཆོས་ཚུགས་མི་སྲིད། ད་ནམ་རྒྱུན་ཚུགས་མཁན་དེ་ག་ཚང་མ་མཉམ་དུ་ཡོད་རེད་པ། བྱས་ཙང་ད་དམིགས་བསལ་རེད། འདི་ག་ཚོད་ད་དགུན་ཁ་དེ་ལ་ཡ་ཨ་ནི་ཚད་མའི་རྩོད་པ་གནང་དགོས་རེད། ད་དེ་ནས་མར་གཅིག་གིས་69ཕལ་ཆེར་70དེ་ད་གདན་ས་གསུམ་མར་རྒྱ་གར་ལྷོ་ཕྱོགས་ལ་སྤོས་གནང་བ་རེད་པ། སྤོས་ནས་ད་དགོན་པ་ཁག་ཁག་གཅིག་གིས་བེ་ལ་ཀོ་པི་ཡོད་རེད། གཅིག་གིས་ཡང་དགའ་ལྡན་དང་འབྲས་སྤུངས་གཉིས་ད་མོན་གྷོ་ལ་ཡོད་རེད། ཡིན་ནའི་དེའི་བར་མཚམས་ལ་ཕར་ཚུར་ཏོག་ཙམ་ཁྱད་པར་འདུག་པ། ཡིན་ད་བྱས་ཙང་མཇུག་གུ་ཨ་ནི་དམིགས་བསལ་འཇང་དགུན་ཆོས་ཚུགས་ཡག་གི་རྒྱུ་མཚན་རེད་དེ། ད་གང་ལྟར་སྔས་མ་ནང་བཞིན་བྱས་གདན་ས་གསུམ་ཀ་ལོ་མཉམ་དུ་ཚུགས་ཡག་གི་ཅན་སྐབས་རེ་དགའ་ལྡན་ཚུགས། སྐབས་རེ་འབྲས་སྤུངས་ཚུགས། སྐབས་རེ་ད་རེས་མོས་རེས་མོས་ད་ལྟ་རིན་པོ་ཆེ་གིས་ཅིག་གསུངས་སོང་བ། དེ་ནང་བཞིན་ཅིག་གི་ཚུགས་ཡག་དེ་རེད། ཡིན་ནའི་ད་གང་གང་ད་དེ་མིང་བཏགས་མ་བཏགས་སྐད་ཆ་ཅིག་གི་དེ་མ་གཏོགས་རྩ་བའི་ཚད་མའི་གཞུང་སློབ་གཉེར་བྱེད་ཡག་དེ་ད་59ནས་རྒྱ་གར་ལ་ཅན་ད། སྔ་མ་ནང་བཞིན་གྱི་ནས་གདན་སའི་ཕྱག་དཔེ་མང་པོ་ཡོད་མ་རེད་དེ། ཡོད་པ་དེ་གས་དེ་ཕ་གིར་ད་སྔ་མའི་ད་དེ་གས་སྔ་མ་འཇང་དགུན་ཆོས་འགྲོ་མཁན་ངོས་ཀྱི་ཡ་རེད་པ། ད་སློབ་གཉེར་ག་རེ་བྱེད་དགོས་པ་ཁོ་དུས་ཚོད་དེ་ཏག་ཏག་ཟིན་བྱས་ནས་དེ་ག་ལ་ཨ་ནི་ཚད་མ་རྣམ་འགྲེལ་སློབ་གཉེར་གནང་དགོས་པ་རེད། སློབ་གཉེར་གནང་ད་རྗེས་མ་ནས་འཇང་དགུན་ཆོས་ཟེར་མིང་བཏགས་ཡ་དེ་ད་དང་རྐྱེན་དབང་གིས་ད། ས་ཆ་ཁག་ཁག་བར་དེ་ཚོ་རུ་བྱས་ཨ་ནི་ས་ཆ་གཅིག་ལ་ཡ་ཨ་ནི་ཐེངས་མ་གཅིག་བྱས་དེ་འདྲས་ཟེར་ཡ་དེ་འཇང་དགུན་ཆོས་ཟེར། ད་དེ་83ལ་ཡིན་ན་ད་ག་དུས་ཡིན་ན་དེ་ཞུ་ཡ་མེད་འོ། རེད། རིམ་པ་རེད། ད་དེ་འདྲས་ཟེར་ཡ་རེད། རེད། ད་འདུག་ཟེར། ད་དེ་ནས་དེ་མིན་པ་ཅིག་ལ་ཡ་སྔ་མ་ད་ལྟའི་ཁོ་དེང་གི་དྲི་བ་ཅིག་ལ་དེ་བྱུང་སོང་བ་ཀྱང་དཔེར་ན། ད་ལྟ་བོད་ལ་ཡ་དེའི་སྐབས་དེ་ལ་ཡ་སློབ་གཉེར་གནང་ཤོར་བ། ད་ས་ཆ་ག་ནས་དེ་བོད་ན་ད། དེའི་སྐབས་དེ་ལ་ད་གནས་དུས་རེད། ད་ག་ནང་བཞིན་འགྲིམ་འགྲུལ་རེད། དེ་འདྲ་བྱས་ནས་ད་དེ་འདྲ་མང་པོ་ཞིག་ཕྱོགས་ག་ས་ག་ན་ཕེབས་ཐུབ་ཡོད་མ་རེད་པ། རེད། དེ་ལ་ཡ་འདི་གའི་ཕྱོགས་ག་ས་ག་གི་འཐུས་མི་ཚོ་ད་གདན་སའི་ནང་སློབ་གཉེར་གནང་མཁན་ཆོག་རེད་པ། རེད། གདན་སའི་ནང་སློབ་གཉེར་གནང་མཁན་ད་ནས་གདན་ས་སེ་འབྲས་དགའ་གསུམ་སློབ་གཉེར་གནང་ད། མདོ་སྟོད་སྨད་ཐག་རིང་པོ་དཔེར་ན་བཀྲ་ཤིས་འཁྱིལ་ནས་ཡོད་རེད། རེབ་གོང་ནས་ཡོད་རེད། ད་ག་ནང་བཞིན་ཁམས་ཆ་ཚང་རྟའུ་ནས་ཡོད་རེད། ཏེའུ་འདྲ་མི་འདྲ་མང་པོ་ཡོད་རེད། དེ་གའི་ཚང་མ་ལ་སོ་སོ་གདན་སའི་ནང་སློབ་གཉེར་གནང་དུས་ཁམས་ཚན་ག་པ་ཡིན་ན་འདྲ། གྲྭ་ཚང་ག་པ་ཡིན། དེ་འདྲའི་གི་ད་སློབ་གཉེར་གནང་མཁན་དེ་གས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གཙང་ནས་གཞན་དག་ཕར་ཟེར་ན་ཨ་ནི་ཅིག་གི་ལ་དྭགས་ཁམས་ཚན་རེད། དེ་ནས་ཡིན་དགོས། ད་དེ་མི་རིགས་ལ་ཆ་བཞག་པ་ཡིན་ན་རེད་པ། དེ་སློབ་གཉེར་ཕ་གི་ལ་ཡ། འཇང་དགུན་ཆོས་ལ་ཞུགས་མཁན་དེ་ལ་ཡ་ང་རང་ཚོ་བོད་པ་ཙམ་མ་ཟད་ཨ་ནི་གཅིག་གིས་ཡང་ག་རེ་ཟེར་དགོས་རེད། རྒྱ་གར་གྱི་ཕྱོགས་ནས་གར་ཞ་ཁུ་ནུ་དེ་གའི་གི་ད་ཁམས་ཚན་དེ་ཡོད་རེད། ག་སུ་བ་རེད། གུ་གེ་ཟེར་མཁན་རེད། ད་ནང་བཞིན་ཀོང་པོ་ན་འབྲུག་པ་ཡོད་རེད། ད་དེ་རེད། ད་ནང་བཞིན་རྒྱལ་རོང་ཁོ་ན་རྒྱ་མི་དེ་འདྲའི་མི་ཡོད། ད་ལྷག་པར་དུ་སོག་པོ་ཡོད་རེད་བ། དེ་གང་ལྟར་མི་གའི་ཕན་ངན་དེ་ག་ལ་ཡ་ད་འདྲ་མ་འདྲ་ཡོད་རེད། ཡིན་ནའི་ད་དེ་སྐབས་དེ་ག་ཕེབས་དུས་ཙམ་པ་གདན་ས་སོ་ནས་ཕེབས་ཡོད་རེད་མ་གཞི་ཐག་རིང་པོ་ནས་བྱེད་ཐུབ། རེད། འོ་ད་ཕེབས་ཡོད་མ་རེད་བ། ད་བྱས་ཙང་རྒྱུ་མཚན་ནི་དེ་རེད། ལགས་སོ། ད་ང་རང་ཚོ་ལས་རིམ་ལ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ར་ཚར་མཉམ་ཞུགས་གནང་ཡ་འགོ་བརྩམས་གི་ཡིན། དང་པོ་དེ་ང་རང་ཚོ་བལ་ཡུལ་ནས་མི་གཅིག་གིས་ཁ་པར་བཏང་གི་འདུག་བལ་ཡུལ་ནས་བླ་མ་བློ་བཟང་ལགས་རེད། བླ་མ་བློ་བཟང་ལགས་སོ་སོའི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་གསལ་བོ་ཅིག་གསུང་རོགས་གནང་། ཨོ་ལགས་ལགས་སོ། ཁྱེད་རྣམ་པ་ཚོ་གིས་དེ་ནི་བཀའ་སློབ་གནང་ན་འགྲིག་གི་ཡོད་གོ། ཨོ་ང་1992་གི་ལོ་ལ་བོད་སེ་ར་ལ་ཨ་ནི་འཇམ་དབྱངས་དགེ་ཆོས་ལ་དང་པོ་དབུ་ཚུགས་འདི་བསྡད་པ་ཡིན། 59་དེ་དུས་ལ་ལོ་30་ལྷག་ས་ལ་འཇམ་དབྱངས་དགེ་ཆོས་དེ་ཚུགས་ཡ་བྱུང་ཡོད་མ་རེད། ཁ་སང་དེ་རིང་འདི་འདྲའི་གི་གནས་ཚུལ་ལ་ལྟ་ཡོང་དུས་བོད་ནང་ལ་རྒྱལ་སྤྱིའི་ཆོས་ཀྱི་སྡོང་བོ་ལ་དེ་ནི་ཧང་སང་ཡ་དེ་འདྲའི་གི་ནི་འགྲོ་ནི་ལ་དེ་འདྲའི་འཇམ་དབྱངས་དགེ་ཆོས་ཚོགས་ཐུབ་ཀྱི་འདུག་དེ་ལ་ཕྱི་ནང་ལ་དེ་ནི་དགོངས་ཚུལ་དང་བསམ་ཚུལ་དང་རྟོགས་པ་ལོངས་པ་ཞིག་གི་འདུག་ཅེས་ཚོགས་དུས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བླ་མ་བློ་བཟང་ལགས་ཀྱིས་གསུངས་ཡ་དེ་92་གི་ལོ་བོད་ཀྱི་ནང་དུ་ཚོགས་ཡོད་མ་རེད་གསུངས་སོང་། ད་ལྟ་ངས་གོང་ནས་ལབ་ཡ་དེ་ད་བོད་ནང་གི་གསར་འགྱུར་བརྒྱུད་ལམ་ཞིག་གི་ཁག་ཞིག་གི་ནང་ན་དེ་འདྲ་ཅིག་ཐོན་འདུག་མི་ཅིག་གིས་རྩོམ་ཞིག་བྲིས་འདུག་རྩོམ་བྲིས་ཡ་གི་དེ་གི་ནང་ད་ཅིག་ད་བོད་ཀྱི་མདོ་སྨད་དང་དབུས་གཙང་གི་ཕྱོགས་སུ་འཇང་དགུན་ཆོས་ཚོགས་ཡ་གི་དེ་འདྲ་གི་ཅིག་རྩོམ་ཡིག་ཅིག་བྲིས་ཡོད་པ་དེ་ནི་ང་ད་ངས་ལུང་འདྲེན་བྱེད་ཡ་ཅིག་ཡིན། ཐུགས་རྗེ་ཆེ། ད་ད་རུང་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་མུ་མཐུད་དུ་མཉམ་ཞུགས་གནང་ན་ད་ལྟ་གོ་སྐབས་ཡོད་རེད། ད་ནས་ཞིབ་ཚགས་དྲུང་ཆེན་རིན་པོ་ཆེ། ད་གོང་དུ་ཅིག་ད་འཇང་དགུན་ཆོས་ཀྱི་སྐོར་ནས་ང་རང་ཚོས་བགྲོ་གླེང་མང་པོ་ཞིག་བྱས་ཡ་རེད། ཡང་དམིགས་བསལ་གྱི་ད་ལྟ་ད་རྒྱ་གར་ནང་ཡིན་ན་འཇང་དགུན་ཆོས་ལ་མཉམ་ཞུགས་གནང་མཁན་དེ་དགེ་འདུན་པ་གཅིག་པོ་མ་རེད། ད་ལྟ་བཙུན་མ་ཚོ་ར་འཇང་དགུན་ཆོས་ཚོགས་བཞིན་པ་ཞིག་རེད་བ། ད་ཉེ་ཆར་གསར་འགྱུར་ཅིག་གི་ནང་ད་བཙུན་མ་དག་གི་འཇང་དགུན་ཆོས་ཐེངས་18་པ་ཚོགས་རེད་ལབ་ཡ་དང་། ཡང་དེ་ལས་ད་རུང་ཐེངས་མང་པོ་ཅིག་ཚོགས་ཡ་གི་གནས་ཚུལ་ཅིག་འདུག་ཡང་འཇང་དགུན་ཆོས་ནང་ན་དམིགས་བསལ་ཅིག་ཡོད་ཡ་ཅིག་དེ་ཚན་རིག་གི་སྐོར་ཡིན་ཁ་རེད། ཚན་རིག་གི་སྐོར་ནས་འཇང་དགུན་ཆོས་སྐབས་ལ་ཅིག་བགྲོ་གླེང་དང་དོ་སྣང་ག་འདྲ་ཅིག་ཡོང་གི་འདུག་ལགས་སོ་ལགས་སོ། ད་ད་ལྟ་སྤྱི་བཏང་ནས་ད་ཁ་སང་དེ་རིང་སེ་འབྲས་གསུམ་ལས་གྲུབ་པའི་ཨ་ནི་པའི་འཇང་དགུན་ཆོས་ཟེར་ཅིག་འཚོགས་བཞིན་པ་འདིའི་ནང་ལ། ཨ་ནི་པའི་ཁ་སང་དེ་རིང་ཚན་རིག་པ་ཟེར་བཤད་བསྡད་པ་གི་ཚན་རིག་ཟེར་ཅིག་ཡོད་པ་འདིའི་སྐོར་ལ་དམིགས་བསལ་གྱི་བགྲོ་གླེང་ད་ཡོད་མ་རེད་དེ། ཡིན་ན་ཡང་དེའི་གི་དོན་ཚང་བའི་གི་ཨ་ནི་ཚན་རིག་ཅིག་གི་ཐོག་ལ་ཨ་ནི་པའི་གདན་ས་སེ་འབྲས་དགེ་གསུམ་གྱི་རིགས་པ་སྨྲ་བ་དེ་ཚོས་བགྲོ་གླེང་གནང་གི་ཡོད་པ་རེད། དེ་གང་ཡིན་ཞུས་པ་ཡིན་ན། དཔེ་བཞག་ན་ང་ཚོ་ནང་སེམས་ཁམས་ཀྱི་སྐོར་ནས་དཔེར་ན་རྟོག་བཅས་རྟོག་མེད་ཟེར་ནས་ཅིག་ཡོད་པ་དེ་གི་ཨ་ནི་རྟོག་པའི་སྐོར་ནས། ད་ག་ནང་བཞིན་གྱི་དེ་ཡང་སྒྲ་རྟོག་སྒྲུབ་འཇུག་ཨ་ནི་སེལ་འཇུག་རྡུལ་ཕྲན། ཨ་ནི་པའི་རྟེན་འབྲེལ་ལྟོས་གྲུབ། ཨོ་ད་དེ་འདྲའི་མང་པོ་ཅིག་གསུང་གི་ཡོད་པ་རེད། དེ་ཚོའི་སྐོར་ལ་ཡང་ཨ་ནི་པའི་སེ་འབྲས་གསུམ་གྱི་རིགས་པ་སྨྲ་བ་མང་པོ་ཅིག་གིས་བགྲོ་གླེང་བྱེད་ཀྱི་ཡོད་པ་རེད། ད་འདི་ཚན་རིག་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། འདི་ཕལ་ཆེར་གཞི་དངོས་པོ་རྣམ་གཞག་དང་མཐུན་པའི་གི་ཚན་རིག་ཅིག་རེད་མ་གཏོགས། འདི་ཚན་རིག་གི་ར་བ་ལས་དུས་ནམ་ཡང་བརྒལ་ཡོད་པ་མ་རེད། དེ་འདི་དམ་པ་ང་ཚོས་སེ་འབྲས་གསུམ་གྱི་ཨ་ནི་པའི་འཇང་དགུན་ཆོས་ཀྱི་སྐབས་དེ་ལ་ཡང་བགྲོ་གླེང་བྱེད་བཞིན་པ་དེ་དངོས་སུ་ད་ཚན་རིག་ལ་བགྲོ་གླེང་བྱེད་ཀྱི་ཡོད་པ་རེད་ཟེར་ཐ་སྙད་བཏགས་ཡོད་པ་མ་རེད་ལ། ཡིན་ན་ཡང་ཚན་རིག་ལ་བགྲོ་གླེང་བྱེད་པའི་གི་དོན་ཚང་གི་རེད་བསམ་གི་འདུག་ཁ་སང་དེ་རིང་ད་ཅིག་ཚན་རིག་པ་ཟེར་ལ་ཡ་ཕར་བཤད་ཡོང་དུས་སྒང་ལ་ནང་སེམས་ཁམས་དང་རྟེན་འབྲེལ་ལྟོས་གྲུབ། ཨ་ནི་རྡུལ་ཕྲན་ཕྲ་རགས། འབྱུང་བ་འབྱུང་འགྱུར། ཨོ་ད་ཕལ་ཆེར་འདིའི་མགོ་ལ་ཐུག་འགྲོ་གི་ཡོད་པ་རེད། ད་འདིའི་གཏན་ལ་འབབ་པ་ལ་ཨ་ནི་ཕལ་ཆེར་ཚད་མ་རྣམ་འགྲེལ་མངོན་པ་མཛོད་འདི་ལས་ལྷག་ཅིག་ཕལ་ཆེར་མེད་པའི་བཟོ་འདྲ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོས་ཚན་རིག་གི་སྐོར་ལ་ཡ་བགྲོ་གླེང་བྱེད་ཀྱི་ཡོད་པ་རེད་ཞུས་པ་ཡིན་ན། རེད། ཕལ་ཆེར་དོན་ཚང་བའི་བཟོ་འདྲ་པོ་ཅིག་རེད། ད་ཐ་སྙད་མ་བརྗེས་པ་ཙམ་ཅིག་རེད་མ་གཏོགས། རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དགེ་བཤེས་ལྷ་རམས་པ་ཞུ་ས་དྲུང་ཆེན་རིན་པོ་ཆེ་མཆོག་དང་། དེ་བཞིན་དུ་ང་རང་ཚོ་ལས་ཁུངས་ཀྱི་རྒན་ཡེ་ཤེས་མཁས་གྲུབ་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་ད་དེ་རིང་གི་ལས་རིམ་ནང་དུ་སོ་སོའི་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། གངས་ལྗོངས་མེ་ལྕེ་བོད་ནང་གི་རང་སྲེག་ཅེས་པའི་དངོས་བྱུང་14་བརྗོད་པའི་གློག་བརྙན་དེ་ད་སྤྱན་འབུལ་ཞུ་རྒྱུ་ཡིན། ད་དེ་རིང་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་གྱི་ལས་རིམ་འདི་གི་ནང་དུ་མཉམ་ཞུགས་གནང་བ་ལ་བཀའ་དྲིན་ཆེ་ཞུ་ནི་ཡིན། ཞེས།